མེད་པ་ལས། ད་དང་པོ་བཤད་པའི་སྐབས་སུ་སྔ་མ་འགའ་ཞིག་ཁོངས་སུ་སོང་ནས་ད་རབ་བྱེད་བརྒྱད་པ་རེད། ད་རབ་བྱེད་བརྒྱད་པ་འདིའི་བརྗོད་བྱ་གཙོ་བོ་དོན་ཚན་10་ཡི་སྒོ་ནས་མར་བཤད་པ་ལས། ད་ཁ་སང་བརྒྱད་པ་ཡན་ཆད་ཁོངས་སུ་སོང་ནས་དེ་རིང་དགུ་པ་དེ་རེད། དགུ་པ་དེ་ག་རེ་རེད་ཟེར་ན་སྟོང་ཉིད་རྟོགས་པའི་ཕན་ཡོན་ཟེར། ད་སྟོང་པ་ཉིད་རྟོགས་པའི་ཕན་ཡོན་གང་ཡོད་པ་དེ། ད་འདིའི་གོང་དུ་སྟོང་པ་ཉིད་སྟོན་ས་གི་སྣོད་གང་ཡིན་པ། སྟོན་སྟངས་ག་འདྲ་སྟོན་དགོས་ཀྱི་ཡོད་པ། སྟོང་ཉིད་རྟོགས་པ་ཡིན་ན་དེ་ནས་དེ་གི་བྱེད་ལས་དེ་རང་ལ་ཕན་ཐོགས་ག་འདྲ་ཡོད་པ། འོ་དེ་ཚོ་ཤེས་པ་རེད། ད་དེ་རིང་སྟོང་ཉིད་རྟོགས་པའི་ཕན་ཡོན་གང་ཡོད་ཟེར་ན། ཡང་དག་མཐོང་ན་གནས་མཆོག་ལ་ཟེར། ཅུང་ཟད་མཐོང་ན་བཟང་འགྲོ་སྟེ། དེ་ཕྱིར་ནང་ལྟར་བསམ་པ་ལ། མཁས་པས་རྟག་ཏུ་ཀླུ་སྒྲུབ་གཅེས། ཞེས་བྱ་བ་སྟེ། ད་གོང་དུ་སྟོང་ཉིད་སྟོན་ས་གི་སྣོད་དེ་ལ་དེ་ནས་གསུམ་ཟེར་གྱི་བཤད་ནས། བསོད་ནམས་དམན་པ་དང་པོ་དང་། བར་དུ་བདག་ཏུ་འདོད་པ་དང་། ཕྱི་ནས་ལྟ་བ་ཀུན་འདོར་བ། གང་དེ་མཁས་པ་ཡིན། གང་གིས་ཤེས་དེ་མཁས་པ་ཡིན་ཞེས་བྱ་བ་ལྟ་བུ་དང་། དེ་ནས་ད་ལྟ་བསོད་ནམས་འདོད་པས་སྟོང་པ་ཉིད། སྐུ་ཚེགས་བརྗོད་པར་བྱ་མིན་ཏེ། གནས་མིན་གནས་ལ་བྱ་བ་ནི། དུག་ནི་འགྱུར་བ་མ་ཡིན་ནམ་ཟེར་གྱི་འདྲ་བ། ད་འདི་འདྲའི་སྟོང་ཉིད་ཐད་ཀར་སྟོན་ཆོག་ས་དང་སྟོན་མི་ཆོག་ས་དེ་འདྲའི་བཤད་པ་རེད་བ། དེ་ཡིན་དུས་ད་དེ་ལ་སྟོང་ཉིད་ཐད་ཀར་སྟོན་མ་ཆོག་ཡ་དང་པོ་བློ་རིམ་གྱིས་སྦྱང་དགོས་ཡ། ལས་རྒྱུ་འབྲས་ལ་སོགས་པ་བཤད་ནས་བསོད་ནམས་ཀྱི་ཚོགས་བསགས་དགོས་ཡ། དེ་འདྲའི་གི་གང་ཟག་དེ་ལ་ག་འདྲ་རེད་ཟེར་ན། དེ་དང་། དེ་ནི་སྟོང་ཉིད་ཐད་ཀར་སྟོན་ནས་སྟོང་ཉིད་རྟོགས་པའི་གི་གང་ཟག་དེ་གཉིས་ཀྱི་ད་ཁྱད་པར་དེ་གཉིས་ཀྱི་ཕན་ཡོན་བཤད་པ་རེད། ཡང་དག་མཐོང་ན་གནས་མཆོག་ལ་ཟེར་དུས། ཡང་དག་པ་དེ་སྟོང་པ་ཉིད་དོན་མཐོང་བ་ཡིན་ན། ད་སྟོང་ཉིད་ཐད་ཀར་སྟོན་ཆོག་ས་དབང་པོ་རབ་ལྟ་བུ་དེ་ལ་གནས་མཆོག་སྟེ་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་ཀྱི་རེད་ཟེར། ད་འདི་ལ་སྤྱིར་བཏང་ཁ་སང་མང་པོ་བཤད་ཡིན་པ། ང་ཚོས་གཞན་པ་ཞིག་ལ་ལྟ་དུ་བྱས་པ་ཡིན་ན། ཆོས་དེ་ལ་ནང་པའི་གི་ཆོས་ལ། ནང་པའི་ཐེག་པ་ཆེན་པོའི་གི་ལམ་གྱི་རིམ་པ་དེ་ལ་གསུམ་བཤད་ཀྱི་རེད། སྐྱེས་བུ་ཆུང་ངུ་གི་ལམ། སྐྱེས་བུ་འབྲིང་གི་ལམ། སྐྱེས་བུ་ཆེན་པོའི་གི་ལམ་ཟེར། ཆུང་ངུ་གི་ལམ་ཟེར་གྱི་དེ་སྐྱེ་བ་རྗེས་མ་ལྷ་མིའི་གི་ལུས་རྟེན་ཐོབ་པའི་གི་ཆེད་དུ། དེ་ནི་དགེ་བ་བསགས་སྡིག་པ་སྤོང་ཡ་དེ་རེད། ད་འབྲིང་གི་ལམ་དེ་སྐྱེ་བ་རྗེས་མ་རང་ཉིད་ཐར་པ་ཐོབ་པའི་གི་ཆེད་དུ་ཉན་ཐོས་དང་རང་རྒྱལ་གྱི་ལམ་ལ་ཞུགས་པ་ལྟ་བུ། དེ་ནས་སྐྱེས་བུ་ཆེན་པོ་གི་ལམ་ཡིན་ན་ཐམས་ཅད་མཁྱེན་པ་རང་ཉིད་སངས་རྒྱས་ཐོབ་པའི་གི་ཆེད་དུ་ཨ་ནི་ཐེག་པ་ཆེན་པོའི་གི་ལྟ་སྤྱོད་ལ་བསླབ། འོ་དེ་འདྲའི་གི་ལམ་དེ་ལ་སྐྱེས་བུ་ཆེན་པོ་གི་ལམ་ཟེར་གི། ད་འདི་ནང་ཡང་ཡང་དག་མཐོང་ན་གནས་མཆོག་ལ་ཟེར་དུས་སྐྱེས་བུ་ཆེན་པོའི་གི་ལམ་ཡང་དག་པ་དེ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་ལྟ་བ་རྟོགས་སོང་ན་གནས་མཆོག་ཟེར་དུས་སངས་རྒྱས་ཀྱི་གོ་འཕང་ཐོབ་གི་རེད། ཐོབ་ཡ་སངས་རྒྱས་ཀྱི་གོ་འཕང་། ཅུང་ཟད་མཐོང་ན་བཟང་འགྲོ་ལ་ཟེར། ད་ཡང་ཅུང་ཟད་མཐོང་བ་དེ། ད་ལྷ་མིའི་གི་ལུས་རྟེན་ཐོབ་པ་ལྟ་བུ་ཆེད་དུ་བྱས་པ་ཡིན་ན། ལས་རྒྱུ་འབྲས་ཀྱི་གནས་ལྟ་བུ་ཅུང་ཟད་ཤེས་ན། དེ་ནི་བཟང་འགྲོ་ལྷ་མིའི་གི་ལུས་རྟེན་ཐོབ་པ། དེ་ནི་དེ་ལས་ལྷག་པའི་གི་ཅིག་གང་ཟག་གི་བདག་མེད་ཙམ་གཙོ་བོ་རྟོགས་པ་ཡིན་ན། ཉན་ཐོས་ཀྱི་དགྲ་བཅོམ་ཐར་པ་ཐོབ་པ་ལྟ་བུ། ད་འདི་འདྲའི་ཐོབ་ཀྱི་རེད་གསུངས། ཅུང་ཟད་མཐོང་ན་བཟང་འགྲོ་སྟེ། དེ་ཕྱིར་ནང་ལྟར་བསམ་པ་ལ། མཁས་པས་རྟག་ཏུ་ཀླུ་སྒྲུབ་གཅེས། ཞེས་བྱ་བ། རྒྱུ་མཚན་དེའི་ཕྱིར་ན་ནང་གི་བདག་ཟེར་དུས་གཙོ་བོ་སེམས་ནང་གི་སྟོང་པ་ཉིད་སྒོམ་ཡ་དོན་དག་ལྟ་བ་བསྒོམས་པ་ཡིན་ན། དེ་ནས་དེའི་གི་མཆོག་ཏུ་གོ་འཕང་དམ་པ་མཆོག་ལ་ཐོབ་པ་ཡིན་དུས་མཁས་པས་རྟག་ཏུ་ཀླུ་སྒྲུབ་གཅེས། དུས་རྟག་ཏུ་མཁས་པ་རྣམས་ཀྱིས། དབང་པོ་རབ་རྣམས་ཀྱིས་དུས་རྟག་ཏུ་སྟོང་པ་ཉིད་ཀྱི་དོན་ལ་འབད་རྩོལ་བྱེད་དགོས་ཀྱི་རེད་ཞེས་པའི་དོན། སྟོང་པ་ཉིད་ཀྱི་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན་དེའི་འབྲས་བུ་ཆེན་པོ་ཐོབ་ཀྱི་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་ཡོད་རེད། འཁོར་བ་གི་སྤོང་བྱེད་གཉེན་པོ་དེ་ཡང་དེ་རེད། སྡུག་བསྔལ་མི་འབྱུང་བའི་གི་ད་འགོག་བྱེད་ཀྱི་རྒྱུ་ཡང་གཙོ་བོ་དེ་རེད། དེ་ཡིན་དུས་མཁས་པ་རྣམས་ཀྱིས་དེ་རྟག་ཏུ་ཀླུ་སྒྲུབ་བྱེད་དགོས་རེད་ཞེས། ད་འདི་ལ་འདི་དཔེ་དེ་དེ་རེད། འཇམ་པོས་རྐུན་པོ་གི་རིམ་གྲོ་བྱས་པ་བཞིན་དུ་ཟེར། འདི་གང་ལྟར་ཆོས་ཟེར་དེ་ག་རེ་བྱས་ན་འབྲས་བུ་ཐོབ་ཀྱི་ཡོད་རེད་ཞེས་པའི་དོན་དག། ཆོས་ལ་རེད་བ། ཆོས་ཟེར་གྱི་དེ་ལ་འབྲས་བུ་ཐོབ་རྒྱུ་ཡོད་ན་མེད་ན། ཆོས་བྱས་ན་ཕན་ཡོན་ཡོད་ན་མེད་ན་བསམ་ཡག་ཅིག་རེད་བ། དེ་མ་རེད་ཟེར། ཆོས་ཆུང་ཆུང་ཞིག་བྱེད་ཐུབ་པ་ཡིན་ན་ཡང་འབྲས་བུ་ཆུང་ཆུང་ཞིག་ཐོབ་གི་རེད། ཆེན་པོ་ཞིག་བྱས་ན་ཆེན་པོ་ཐོབ་གི་རེད་ཟེར། འབྲས་བུ་ཐོབ་ངེས་པ་རེད་ཟེར། འོ་དེ་གསུང་གི་ཡོད་རེད། དཔེར་ན། དེ་ནས་རྐུན་མ་རྐུ་མཁན་མི་རྐུན་མ་ཅིག་ད་དུས་རྒྱུན་དུ་རྐུན་མ་རྐུ་ནས་ཁོང་འཚོ་བ་སྐྱེལ་དུས་རྐུ་མཁན་གྱི་མི་ཅིག་དགེ་འདུན་གྱི་སྡེ་ལ་ཡོད་ས། ད་དགེ་སློང་དགེ་འདུན་མང་པོ་བཞུགས་ས་ལ་ཁོ་སླེབས་འོང་ཟེར་བ། དེ་ནས་སླེབས་འོང་དུས་དགེ་སློང་གཅིག་གིས་ད་ནི་ད་ཁྱོད་རང་ལ་དེ་རིང་ང་ཚོ་གི་རྔན་པ་ཅིག་སྤྲད་ཡ་ཡོད་ཟེར། ད་སྐྱེས་སུ་སྤྲད་ཟེར་ན་རྔན་པ། ཁྱོད་རང་ལེན་ཤེས་པ་བྱོས་ཟེར། དེ་ག་རེ་ལེན་དགོས་རེད་ཟེར། ཁོ་ཧ་གོ་གི་མ་རེད། ཁོ་རྔན་པ་ག་རེ་སྤྲད་དགོས་ཤེས་དགོས་མ་རེད། དེ་ཡིན་དུས་དེ་ནས་ད་ཁྱོད་རང་སོང་། ཁྱོད་རང་ལ་ང་ཚོ་གི་ཆོས་ཀྱི་སྦྱིན་པ་བཏང་ཡིན་ཟེར། ཆོས་ཀྱི་སྦྱིན་པ་བཏང་དུས་ཨ་ནི་ད་རབ་བྱུང་ན་ཁྱོད་རང་དགེ་བསྙེན་བྱས་ནས་དགེ་བསྙེན་གྱི་བསླབ་པ་ལྔ། རྩ་བཞི་ཆང་དང་ལྔ། སྲུང་བ། དེ་ཚོ་སྲུང་དགོས་ཀྱི་རེད། དེ་འདྲ་མ་བྱུང་ན་ཁྱོད་རང་སྣ་གཅིག་སྲུང་དགོས་ཀྱི་རེད་ཟེར། ད་ཁོས་ཚང་མ་སྤོང་ཐུབ་ས་མ་རེད། རྐུན་མ་མི་རྐུ་ཡག་དང་། ཆང་མི་འཐུང་ཡག་དང་། དེ་ནི་རྫུན་མི་བཤད་ལ་སོགས་པ་དེ་འདྲའི་ཁོས་གི་སྤང་ཐུབ་ཀྱི་མ་རེད་ཟེར། ད་ཁོས་གཅིག་སྤངས་ཏེ་ལོག་གཡེམ་མི་བྱེད་ཟེར། འདོད་ལོག་མི་བྱེད་པ། འདོད་ལོག་མི་བྱེད་ཟེར་ནས་ཁོ་དེ་ཁས་ལེན་པ་རེད། དེ་ནས་ཁོ་རང་འདོད་ལོག་མི་བྱེད་ནས་སྣ་གཅིག་བྱེད་པའི་དགེ་བསྙེན་ཟེར་གྱི་དེ། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས། དེ་ནས་འདོད་ལོག་མི་བྱེད་པ་ཁོ་རང་གིས་དེ་སྲུང་བསྡད་བསྡད་དུས། དེ་ནས་ཉི་མ་གཅིག་ལ་ཁོང་རྒྱལ་པོ་གི་བཞུགས་ས་ལ་རྐུན་མ་རྐུ་ག་འགྲོ་ཡི་ཟེར་ར། རྒྱལ་པོ་ཡོད་སར་རྐུན་མ་རྐུ་འགྲོ་དུས་ཁོས་བུ་མོ་གཞོན་ནུ་མ་ཅིག་མཐོང་ནས། དེ་ནས་བུ་མོ་དེ་གིས་འདོད་ལོག་སྤྱོད་ཡག་གི་རྣམ་འགྱུར་བསྟན་པ་ཡིན་ན་ཡང་། གང་ལྟར་བུ་མོ་ཁོ་རང་སྤྱོད་པའི་གོ་སྐབས་ཡོད་ན་ཡང་འདོད་ལོག་མ་སྤྱོད་ནས་དེ་ཁོང་གིས་སྲུང་ནས། ཁོ་རང་འདོད་ལོག་མི་སྤྱོད་ཡག་གི་ཁོ་རང་དགེ་བསྙེན་གྱི་སྡོམ་པ། སྣ་གཅིག་སྤྱོད་པའི་དགེ་བསྙེན་སྡོམ་པ་བླངས་ཡོད་རེད། དེ་ཚུལ་བཞིན་དུ་སྲུང་བ་རེད། དེ་འདྲའི་སྲུང་ཡོད་པ་ཁོས་དེ་འདྲ་བྱེད་ཀྱི་མི་འདུག་ཟེར་ཅིག་རྒྱལ་པོ་གོ་ཡིན་ཟེར་བ། ད་དེ་རྒྱལ་པོ་གིས་གོ་ནས་དེ་ནི་རྒྱལ་པོ་གིས་དཔེ་རེད་ཟེར། ཁོ་མི་རྐུ་བོ་མི་ཆང་ཁྲམ་པ་དེ་འདྲ་བྱེད་ཀྱི་འདོད་ལོག་མ་ཤོད་པ་ད་དཔེ་ཡག་པོ་ཡིན་པ་རྒྱལ་པོ་གིས་གཟིགས་ནས། དེ་ནི་རྒྱལ་པོ་གི་བཙུན་མོ་རྒྱན་ཐམས་ཅད་ཀྱིས་བརྒྱན་པ་ཅིག་ཁོ་ལ་སྤྲད་པ་རེད་ཟེར། འོ་དེ་བཞིན་དུ་ད་དེ་ཁོ་རང་གི་ཡང་ཁོ་ཆོས་ཆུང་ཆུང་ཅིག་ད་ཁོ་རང་འདོད་ལོག་མི་བྱེད་པ་སྣ་གཅིག་སྲུང་ཐུབ་སྲུང་བ་རེད་བ། དེ་འདྲའི་སྲུང་བ་ཡིན་ན་ཡང་ཁོ་རང་ལ་ཡང་དེ་ནི་ཚེ་དེ་གའི་མཐོང་ཆོས་མྱོང་འགྱུར་གྱི་རྣམ་སྨིན་གྱི་འབྲས་བུ་ཟེར་གྱི་འདྲ་བ། དེ་འདྲའི་གི་ཁོ་རང་ལ་རྒྱལ་པོ་གི་རྔན་པ་ཆེན་པོ་དང་ཁོ་ལ་མཐོང་ཆེན་པོ་སྤྲད་དེ་འདྲའི་ཐོབ་པ་རེད། ཨོ། དེ་འདྲའི་ཐོབ་ཀྱི་ཡོད་ན་ད་ཆོས་དེ་ལས་ཆེ་བ་རེད་བ། དེ་ལས་ཆེ་བ་དེ་དེ་ནི་དགེ་ཚུལ་སློང་གི་སྡོམ་པ་ཚུལ་བཞིན་དུ་སྲུང་། དེའི་སྟེང་དུ་ཐོས་བསམ་སྒོམ་གསུམ་ཚུལ་བཞིན་དུ་བྱས་པ་ཡིན་ན། དེ་ནི་འབྲས་བུ་ཐོབ་ཀྱི་ཡོད་པ་དེ། འབྲས་བུ་ཆེན་པོ་ཐོབ་ཀྱི་ཡོད་པ་ཤེས་མ་ཐུབ་པ་རེད་གསུངས་ཀྱི་ད། འོ་དེ་རེད། མཁས་པས་རྟག་ཏུ་བསླུ་བྲིད་བྱེད་ཟེར། མཁས་པ་རྣམས་ཀྱིས་ཨ་ནི་སྡོམ་པ་དང་ལྡན་པའི་སྒོ་ནས་སྟོང་པ་ཉིད་ལ་ཐོས་བསམ་སྒོམ་གསུམ་ཚུལ་བཞིན་དུ་བྱས་ན། འབྲས་བུ་ཆེན་པོ་ཐོབ་ཀྱི་ཡོད་པ་ཡིན་དུས་དེ་རྟག་ཏུ་བསླུ་བྲིད་བྱེད་དགོས་ཀྱི་རེད་གསུངས། དེ་ཉིད་ཤེས་པ་གང་དེ་འདི། མྱ་ངན་འདས་པ་མ་ཐོབ་ཀྱང་། སྐྱེ་བ་ཕྱི་མའི་འབད་མེད་པར། ངེས་པར་ཐོབ་འགྱུར་ལས་བཞིན་ནོ། ཞེས་བྱ་བ་སྟེ། ད་ཚེ་འདི་ལ་ག་ཚོད་ཡང་ཅིག་དཀའ་ལས་ཆེན་པོ་བརྒྱབ། སྡོམ་པ་སྲུང་། ཚུལ་ཁྲིམས་སྲུང་། དེ་ནས་ཀྱི་ཕར་ཕྱིན་དྲུག་གི་ཉམས་ལེན་ཚུལ་བཞིན་དུ་བྱས་པ་ཡིན་ན་ཡང་། ཚུལ་བཞིན་དུ་བྱས་པ་ཡིན་ན་ཡང་། དེ་ཉིད། དེ་ནས་དེ་ཉིད་ཤེས་པས་ཟེར་གྱི་དེ། དེ་ཉིད་དེ་དེ་ཁོ་ན་ཉིད་སྟོང་པ་ཉིད། གནས་ལུགས་སྟོང་པ་ཉིད། ཚེ་འདི་ལ་གལ་ཏེ་མ་ཤེས་པ་ཡིན་ན་ཡང་ཟེར། དེ་ཉིད་ཤེས་པས་གང་དེ་འདི། མྱ་ངན། ཚེ་འདི་ལ་མཐོང་ལམ་ཐོབ། དཔེར་ན་དེ་ཉིད་ཤེས་ཟེར་ན་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་མཐོང་ལམ་ཐོབ་པ་ཟེར་གི། དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པ་དེ། ཚེ་འདི་ལ་དཀའ་ལས་ཆེན་པོ་བརྒྱབ་ནས། མཐོང་ལམ་མ་ཐོབ་པ་ཡིན་ན་ཡང་ཟེར། མ་ཐོབ་པ་ཡིན་ན་ཡང་མྱ་ངན་འདས་པ་མ་ཐོབ་ཀྱང་ཟེར། དེ་ཉིད་ཤེས་པས་གལ་ཏེ་ཚེ་འདི་ལ་མྱ་ངན་འདས་པ་མ་ཐོབ་ཀྱང་། སྐྱེ་བ་ཕྱི་མ་འབད་མེད་པར། ངེས་པར་ཐོབ་འགྱུར་ལས་བཞིན་ནོ། ད་སྐྱེ་བ་རྗེས་མ། ཚེ་འདི་གི་འབད་པ་ཆེན་པོ་བྱེད་དུས་དེའི་གི་མཐོང་ལམ་ཐོབ་ལ་ཁ་འདྲ་བོ་གཞུང་ལམ་དེ་འདྲའི་སླེབས་ནས། དེ་ནི་སྐྱེ་བ་རྗེས་མ་དཀའ་ལས་རྒྱག་མི་དགོས་པ་ཟེར་དུས་ཐོས་བསམ་སྒོམ་གསུམ་བྱས་ནས་གཞན་ལ་བརྟེན་དེ་འདྲ་བྱེད་མི་དགོས་པ། རྐྱེན་ཆུང་ཆུང་ཞིག་སྒོ་ནས་དེ་ནི་མཐོང་ལམ་སྐྱེས་ནས། དེ་ནི་ཐར་པ་ཐོབ་འགྲོ་གི་ཡོད་པ། སྐྱེ་བ་ཕྱི་མ་འབད་མེད་པར། ངེས་པར་ཐོབ་འགྱུར་ལས་བཞིན་ནོ་ཟེར། འདི་དེ་གསུངས་པ་རེད། འདི་གཙོ་བོ་ལུང་དེ། རང་རྒྱལ་ཟེར་འགྱུར་བ་རང་སངས་རྒྱས། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་ཟེར་ཐེག་པ་གསུམ་བཤད་ཀྱི་འདུག་རང་སངས་རྒྱས་ཟེར་གྱི་དེ་ག་རེ་རེད་ཟེར་ན། རང་སངས་རྒྱས་ཟེར་གྱི་དེ་ཁོ་རང་རང་རྒྱལ་དགྲ་བཅོམ་ཐོབ་པའི་གི་དུས་ཚོད་དེ། སངས་རྒྱས་ མ་བཞུགས་པ། ཉན་ཐོས་རྣམས་ཀྱང་མེད་ནས་གང་ལྟར་སངས་རྒྱས་ཀྱི་བསྟན་པ་མེད་པའི་དུས་ཚོད་དེ་འདྲའི་ཅིག་ལ་དེ་ནི་ཁོ་རང་རྒྱལ་ཐོབ་འགྲོ་གི་རེད་ཟེར། རང་རྒྱལ་དགྲ་བཅོམ་པ་ཐོབ་འགྲོ་གི་རེད་ཟེར་གི་རེད། དཔེར་ན་ཉན་ཐོས་རྣམས་འདྲ་བ་ཡིན་ན་སངས་རྒྱས་བྱུང་ནས་དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་ཕེབས་ནས་སངས་རྒྱས་ཀྱིས་ཆོས་གསུངས། དེ་འདྲ་བྱས་ནས་ཉན་ཐོས་དགྲ་བཅོམ་ཐོབ་འགྲོ་གི་འདུག་བྱང་ཆུབ་སེམས་དཔའ་ཡིན་ན་ཡང་སངས་རྒྱས་ཀྱིས་ཆོས་གསུངས་ནས་སངས་རྒྱས་ཀྱི་བསྟན་པ་གནས་པའི་གི་དུས་ཚོད་ལ། ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་མཐོང་ལམ་དེ་འདྲ་ཐོབ་འགྲོ་གི་རེད། ཡིན་ན་ཡང་རང་རྒྱལ་ཟེར་གྱི་དེ་ག་རེ་རེད་ཟེར་ན། ད་ཚེ་འདི་ལ་སངས་རྒྱས་བཞུགས་པའི་གི་དུས་ཚོད་ལ་ཚོགས་བསགས་སྒྲིབ་སྦྱང་བྱས་དེ་འདྲ་བྱས་ནས་མཐོང་ལམ་མ་ཐོབ་པ་བྱས། ད་དེ་སངས་རྒྱས་ཀྱི་བསྟན་པ་མེད་པའི་གི་དུས་ཚོད་དེ་འདྲ་ཅིག་ལ་ཁོ་རང་རྐྱེན་ཆུང་ཆུང་ཞིག་གི་སྒོ་ནས་དེ་ནི་མཐོང་ལམ་ཐོབ་ནས་རང་རྒྱལ་དགྲ་བཅོམ་ཟེར་གྱི་དེ་ཐོབ་ནས་དེ་ནི་འཁོར་བ་ལས་འཁོར་བ་སྤངས་ནས་གང་ལྟར་དགྲ་བཅོམ་པ་ཐོབ་འགྲོ། འོ་དེ་ལ་བཞག་པའི་ལུང་དེ། གཙོ་བོ་འདིའི་སྐབས་སུ་དབུ་མ་རིན་ཆེན་ཕྲེང་བ་མ་རེད། ད་ལྟ་རྩ་བ་ཤེས་རབ་ཡིན་པ་ཡོད། ད་ལྟ་འདི་རྫོགས་སངས་རྒྱས་ཀྱི་རང་བཞིན་ནི། བརྟེན་པ་མེད་པར་རབ་ཏུ་བཤད་ཟེར་གྱི་ཡོད་རེད། སངས་རྒྱས་རྣམས་ནི་འདས་གྱུར་ཀྱང་། མ་བྱོན་པ། ཉན་ཐོས་རྣམས་ཀྱང་འདས། ཉན་ཐོས་རྣམས་ནི་འདས་གྱུར་ཀྱང་། རང་རྒྱལ། རང་སངས་རྒྱས་ཀྱི་བསྟན་པ་ནི། ལྟོས་པ་མེད་པར་རབ་ཏུ་བཤད་ཟེར། འོ་དེ་རང་སངས་རྒྱས་ཀྱི་ཟེར་གྱི་དེ། གང་ལྟར་དགྲ་བཅོམ་པའི་ཐོབ་པའི་སྐབས་སུ་མཐོང་ལམ་ཐོབ་པ་ལ་གཞན་ལ་ལྟོས་མི་དགོས་པ། ཆོས་ཉན་པ་ལ་སོགས་པ་གཞན་ལ་ལྟོས་མི་དགོས་པ། ཁོ་རང་གི་རྐྱེན་གྱིས་གཞན་དག་ཅིག་ལ་བརྟེན་ནས་དེ་ནི་དགྲ་བཅོམ་ཐོབ་འགྲོ་གི་རེད་ཟེར་གྱི་རེད། ད་འདིའི་སྐབས་སུ་ག་རེ་བཤད་ཀྱི་འདུག་ཟེར་ན། ཚེ་འདི་ལ་སྟོང་ཉིད་མ་རྟོགས་པ་ཡིན་ན་ཡང་། ཚེ་འདི་ལ་སྟོང་ཉིད་རྟོགས་པའི་གི་ཐབས་ལ་འབད་བརྩོན་ཆེན་པོ་བྱས་པ་ཡིན་ན། སྐྱེ་བ་རྗེས་མ་ལ་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་རེད་ཟེར། སྟོང་ཉིད་མངོན་སུམ་དུ་རྟོགས་པ་ལ་བཞག་དགོས་རེད། སྤྱིར་བཏང་སྟོང་ཉིད་རྟོགས་མི་ཚུགས་ཟེར་གྱི་སོ་སོ་སྐྱེ་བོའི་དོན་ཤེས་ཚུལ་གྱིས་རྟོགས་པ་ཡོད་རེད། ད་སྟོང་ཉིད་མངོན་སུམ་རྟོགས་པ་དེ་ཉིད་ཤེས་པ་ཟེར་གྱི་དེ་སྟོང་ཉིད་མངོན་སུམ་དུ་ཚེ་འདི་ལ་རྟོགས་མ་ཐུབ་པ་ཡིན་ན་ཡང་། སྟོང་ཉིད་རྟོགས་པའི་གི་ཐབས་ལ་དཀའ་ལས་ཆེན་པོ་བརྒྱབ། འབད་བརྩོན་ཆེན་པོ་བྱས། འོ་དེ་འདྲ་བྱས་པ་ཡིན་ན་ཡང་མ་ཐོབ་ན་ཡང་སྐྱེ་བ་རྗེས་མ་ལ་དེ་ནི་འབད་བརྩོན་ཆེན་པོ་མི་དགོས་པར་སྟོང་ཉིད་མངོན་སུམ་དུ་རྟོགས་ཐུབ་ཀྱི་རེད་ཞེས་པའི་དོན་དག་རེད། འདི་ལ་ཤིང་ཨ་མས་འཛུགས་པ་བཞིན་དུ་རེད་ཟེར་འདུག་ཤིང་ཨམ་ཟེར་གྱི་དེ། ཤིང་ཨམ་ཟེར་གྱི་ཨམ། ང་ཚོ་འདི་ཨམ་མང་པོ་ཡོད་རེད་བ། དེའི་ཟ་ཚར་དུས་དེའི་ནང་རུས་པ་འདྲ་བོ་ཞིག་འདུག་བ། དེའི་རྡོག་རྡོག་དེ་ས་ལ་བཙུགས་ཤེས་ན། བཙུགས་ཤེས་ན་དེ་ནས་ཡང་བསྐྱར་ཁོ་ཨམ་སྐྱེ་ཡོང་གི་རེད་ཟེར། དེ་ས་ལ་བཙུགས་མ་ཤེས་ན་ཁོ་ཕར་གཡུག་བྱས་ན་དེ་བརྒྱུད་ནས་སྐམ་འགྲོ་གི་རེད། ད་ཨམ་ཤིང་སྡོང་མེད་རེད་འགྲོ་གི་རེད། འོ་དེ་ག་ནང་བཞིན་གྱི་ཚེ་འདི་ལ་སྟོང་ཉིད་ཀྱི་དོན་དག་དེ་ཐོས་བསམ་སྒོམ་གསུམ་བྱས། ཚུལ་བཞིན་དུ་ཚུལ་ཐོས་བསམ་སྒོམ་གསུམ་ཡག་པོ་བྱེད་ཤེས་པ་ཡིན་ན་སྐྱེ་བ་རྗེས་མ་ལ་བག་ཆགས་བཞག་འགྲོ་གི་རེད། ད་སྐྱེ་བ་རྗེས་མ་སྟོང་ཉིད་མངོན་སུམ་དུ་རྟོགས་པའི་གི་ས་བོན་འདྲ་བོ་དེ་ཤུགས་ཆེན་པོ་ཅིག་བཞག་པ་རེད། དཔེར་ན་ཨམ་གྱིས། དེ་བྱེད་དུས་ཚེ་འདི་ལ་སྟོང་ཉིད་ཐོས་བསམ་སྒོམ་གསུམ་བྱེད་པའི་གི་སོ་སོ་སེམས་ལ་བདེ་སྐྱིད་ཐོབ་ཡ། ཉོན་མོངས་པ་སྤང་ཐུབ་ཡ་གི་ཅིག་ཁེ་བཟང་ཅིག་ཡོད་རེད་བ། ཨམ་ཟེར་བ་ནང་བཞིན། དེ་ག་ནང་བཞིན་གྱི་དེ་གི་བག་ཆགས་ཀྱི་སྐྱེ་བ་རྗེས་མ་ཡིན་ན་ཡང་ད་སྟོང་ཉིད་ཀྱི་མངོན་སུམ་དུ་རྟོགས་པའི་གི་ས་བོན་ཆེན་པོ་ཅིག་སོ་སོ་སེམས་རྒྱུད་དུ་བཏབ་བཞག་རེད། འོ། དེ་ནི་དེ་གི་ས་བོན་དེ་སྐྱེ་བ་རྗེས་མ་ཐོབ་ཀྱི་རེད་ཟེར། འོ་ཨམ་ད་ལྟ་ཟ་བ་དང་མཉམ་དུ་ཨམ་གྱི་ལམ་སང་ཨམ་གྱི་ཤིང་སྡོང་དེ་བཟོ་གི་མ་རེད་དེ། ཨམ་ཟ་ནས་ཤིང་སྡོང་ཨམ་གྱི་ནང་གི་འབྲས་བུ་དེ་བཙུགས་ཤེས་ན། བཙུགས་ཤེས་ན་དེ་ནི་དེ་ཡང་བསྐྱར་དེ་ལ་སྐྱེ་ཡོང་གི་ཡོད་པ། འོ་དཔེ་དེ་བཞིན་དུ། དེ་བྱས། ངེས་པ་ཐམས་ཅད་ལས་བཞིན་ནོ། ངེས་པ་ཐམས་ཅད་ལས་བཞིན་ནོ་ཟེར་དུས་ལས་ཟེར་གྱི་དེ་ག་རེ་རེད་ཟེར་ན། ལས་ག་རེ་བྱས་ན་ལས་དགེ་བ་བྱས་ན་འབྲས་བུ་བདེ་བ་ཐོབ་ཀྱི་ཡོད་པ། ལས་མི་དགེ་བ་བྱས་ན་འབྲས་བུ་དེ་ནི་སྡུག་བསྔལ་མྱོང་གི་ཡོད་པ། དེ་ལས་རྒྱུ་འབྲས་ལ་བསླུ་བ་མེད་པ་ཟེར་གྱི་དེ་རེད། འོ་དེ་ཡིན་དུས་ད་ལྟ་འདི་སྟོང་ཉིད་ཀྱི་ལ་ཐོས་བསམ་སྒོམ་གསུམ་བྱས་ནས་ཚུལ་བཞིན་དུ་འབད་རྩོལ་ཆེན་པོ་བྱས་ཡོད་ན་དེའི་འབྲས་བུ་དེ་ཡང་ཆུད་ཟ་འགྲོ་གི་མ་རེད། འོ་དེའི་འབྲས་བུ་དེ་ཡང་སྐྱེ་བ་རྗེས་མ་ལ་ངེས་པར་དུ་སྨིན་གྱི་རེད་ཟེར། འོ་དེ་གསུང་གི། ཞི་བྱེད་གསར་པའི་གིས་ཅིག་གསུང་གི་ཡོད། རིག་པ་ནང་པ་ཤི་ཡང་བསླབ། རིག་པ་ནང་པ་ཤི་ཡང་བསླབ། ཚེ་འདི་མཁས་པ་མ་གྱུར། སྐྱེ་བ་རྗེས་མ་ལེན་པ་ཡི། ནོར་ལ་རང་། སྐྱེ་བ་རྗེས་མ་སྐྱོབ་པ་ཡི། ནོར་ལ་རང་བཞིན་ལེན་པར་གྱིས། ཚེ་འདི་ལ་མཁས་པ་མ་ཆགས་པ་ཡིན་ན། དཔེར་ན་མི་རྒན་གོག་སང་ཉིན་ཤི་གི་རེད་ཟེར་ན་ཡང་དེ་རིང་སློབ་སྦྱོང་བྱེད་དགོས་ཀྱི་རེད། བསླབ་དགོས་ཀྱི་རེད། ག་རེ་ཟེར་ན་ཚེ་འདི་ལ་དེ་ཕན་ཐོགས་མེད་ན་ཡང་དེའི་གི་བག་ཆགས་འདྲ་བོ་དེ་སེམས་ཐོག་ཏུ་བཞག་ནས་སྐྱེ་བ་རྗེས་མ་དེ་ནི་རང་བཞིན་གྱི་ཁོ་སྦྱང་བ་སླ་པོ། མཁས་པ་ལས་སླ་པོ་བྱས་ནས་ཆགས་ཀྱི་རེད་ཟེར། འོ་དེ་གསུངས་པ་ནང་བཞིན་རེད། ངེས་པ་ཐམས་ཅད་ལས་བཞིན་ནོ། བསམ་བཞིན་པ་ནི་བྱ་བ་ནི། ཀུན་ལ་གྲུབ་པ་ཤིན་ཏུ་དཀོན་ཟེར། ཀུན་ལ་གྲུབ་པ་ཤིན་ཏུ་དཀོན། འདི་ནའང་མྱ་ངན་འདས་མིན་གྱི། གཞུང་དང་དྲང་ལ་རྙེད་པ་དཀའ། ད་འདི་གསུངས་པ་རེད། ད་འདི། ད་ང་ཚོས་སྟོང་ཉིད་ཀྱི་དོན་ལ་འབད་རྩོལ་བྱེད་མ་ཐུབ་པ་རེད་བ། དེ་ཐོབ་གི་མ་རེད་བསམ་སེམས་ཤུགས་འདྲ་བོ་ཅིག་ཆག་ནས། དེ་ལམ། ད་གང་ལྟར་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གི་ཐོབ་པའི་གི་ལམ་དེ་ལ་འཇུག་ཕོད་གི་ཡོད་མ་རེད། འཇུག་ཐུབ་གི་ཡོད་མ་རེད། ད་ཅིག་ཧ་ལམ་ཅིག་མི་གི་ལྟ་ཚུལ་འདྲ་བོ་ཅིག་ལ་ཕར་ཅིག་ཆོས་བྱེད་གི་ཡོད་མདོག་མདོག་འདྲ་བོ་ཅིག་རེད་མ་གཏོགས་པའི་གི། བརྒྱ་ཆ་100་ཐམ་པ་དེ་བློ་བཀལ་ནས་ཆོས་དེ་ལ་ཞུགས་ཐུབ་གི་ཡོད་མ་རེད་ཟེར་གི་རེད་བ། ཚེ་འདི་བློས་བཏང་ནས་དེ་ནི་རྦད་དེ་ཆོས་ལ་ཕར་ཞུགས་ཐུབ་གི་ཡོད་མ་རེད། ཞུགས་ཕོད་གི་ཡོད་མ་རེད་ཟེར། ག་རེ་ཟེར་ན་ང་ཚོ་གི་ཐུབ་གི་མ་རེད་བསམ་བསམ་ཅིག་བསམ་བློ་ཅིག་ཡོད་རེད་བ། ང་སངས་རྒྱས་ཐོབ་ཐུབ་གི་མ་རེད་བསམ་བསམ་ཅིག་ད་ག་རེ་དཀའ་ལས་བརྒྱབ་ན་ཅིག་ཡོང་གི་མ་རེད་བསམ་བསམ་ཅིག་ཡོད་རེད། དེ་གི་སེམས་ཤུགས་འདྲ་བོ་ཅིག་ཆག་ནས་ཕར་ཆོས་ལ་འཇུག་ཐུབ་གི་ཡོད་མ་རེད་གསུང་གི་རེད། གལ་སྲིད་འཇུག་ཐུབ་ན། བརྒྱ་ཆ་100་ཐམ་པ་དེ་འབྲས་བུ་འགྲུབ་རྒྱུ་ཡོད་པ་ཅིག་རེད། ཨོ། དེ་དེ་ག་སེ་གི་ཐོབ་འོང་གི་མ་རེད་བ། ད་སྐྱེ་བ་རྗེས་མ་སྐྱེ་བ་སྔ་མའི་བག་ཆགས་ཡོད་མཁན་ད་སྐྱེས་བུ་དམ་པ་འགའ་ཞིག་ཡིན་ན། འབད་རྩོལ་མ་དགོས་པ་ཁོ་ཐོབ་འགྲོ་རྒྱུ་ཅིག་རེད་མ་གཏོགས་པའི་གི། ལས་དང་པོ་པ་སྤྱིར་བཏང་ཡིན་ན་དཀའ་ལས་རྩ་ནས་རྒྱག་མ་དགོས་པ་དེ་ག་སེ་གི་བསྡད་དེ་ན་འབྲས་བུ་ཆེན་པོ་ཐོབ་རྒྱུ་ཡོད་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་བྱས་འདུག་རྡོ་རྗེ་གདན་སངས་རྒྱས་པའི་སྐབས་སུ་རེད་བ། རྣམ་ཐར་དེ་སོགས་ནས་གཟིགས་ན། དེ་ནས་བྱང་ཆུབ་ལྗོན་ཤིང་གི་དྲུང་དུ་རྩྭ་བཏིང་ནས་དེ་ནས་སྐྱིལ་ཀྲུང་བཅས་ནས་དམ་བཅའ་ག་རེ་བཞག་པ་རེད་ཟེར་ན། ད་འདི་སྟན་འདིའི་ཐོག་ལ་སྐྱིལ་ཀྲུང་འདིའི་ཐོག་ལ་ངས་ཟད་པ་དང་མི་ཕྱེད་པའི་ཡེ་ཤེས་མངོན་དུ་གྱུར་ནས་ཅིག་ཆོས་ཡང་དག་པ་ཅིག་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་གྲོལ་ཐུབ་པའི་ཆོས་ཅིག་ང་ཡིས་ཐོབ་མ་ཐུབ་ན། མ་ཐོབ་ཀྱི་བར་དུ་སྐྱིལ་ཀྲུང་དེ་བཤིག་གི་མིན་ཟེར་བ། གལ་སྲིད་མ་ཐོབ་ཀྱི་བར་དུ་ཨ་ནི་གལ་སྲིད་བསྡད་དགོས་ན་གཟུགས་པོ་འདི་འཐོར་ནས། གཟུགས་པོ་འདི་འཐོར་ནས་ཤ་དང་ཁྲག་ཚང་མ་ཕར་བཀང་ནས་རླུང་གིས་གཏོར་ནས། དེ་འདྲའི་བྱས་སོང་ན་ཡང་ད་འགུལ་སྐྱོད་རྒྱག་གི་མིན། འགུལ་སྐྱོད་རྩ་ནས་རྒྱག་གི་མིན། དེ་འདྲའི་དམ་བཅའ་བཞག་ནས་བཞུགས་འདུག་ཨ། འོ་དེ་འདྲའི་དམ་བཅའ་བཞག་ནས་བཞུགས་དུས་དེ་ནས་སྐྱིལ་ཀྲུང་བཅས་བཞུགས་དུས་ད་དེ་འདྲའི་གི་བཞུགས་དེ་འདྲའི་བཞུགས་དུས་དེ་ནས་དེའི་ཐོག་ནས་ད་སྟན་ཐོག་དེ་ལ་སངས་རྒྱས་སོང་བ་རེད། འོ། དེ་འདྲའི་བྱེད་དུས་བློ་རྦད་དེ་ཕར་ཆོས་ལ་བློ་ལིང་གཅིག་བཀལ་ནས་རེད་བ། ཐག་བཅད་ནས་སོ་སོའི་གི་ཚེ་འདི་གི་བློས་བཏང་ནས་དེ་འདྲའི་བྱེད་ཐུབ་པ་ཡིན་ན་འབྲས་བུ་ཅིག་ཐོབ་རྒྱུ་ཡོད་བརྒྱ་ཆ་100་ཐམ་པ་རེད། ད་འདི་ཡིན་ལ་མིན་ལ་འདྲ་བོ་ཅིག་རྣམ་འགྱུར་འདྲ་བོ། ད་ཅིག་སྒྲིག་འདྲ་བོ་ཞིག་དཔེར་ན་ང་ཚོ་ཚོགས་པ་འདྲ་བོ་ཚོགས་ན་ཡང་། ཏིང་ཏིང་བརྡུང་དུས་ཡར་འགྲོ་མཉམ་དུ་ཡར་འགྲོ། མར་བྲོས་དུས་མར་བྲོས། དེ་ཡ་གི་ཏོག་ཙམ་བསྡད་དེ་ཁ་འབར་འབར་ཞིག་འདི་དེ་འདྲའི་འདྲ་བོ་ཞིག་གི་ཆོས་ཡང་དག་པ་ཡོང་གི་ཡོད་མ་རེད་བ། བརྒྱ་ཆ་100་ཐམ་པ་རེད། འོ་དེ་ནས་དངོས་གནས་དྲང་གནས་ཀྱི་འདི་འདྲའི་གི་སྟོང་ཉིད་ལ་ཡིད་ཆེས་སྐྱེས། དེའི་འབྲས་བུ་ཅིག་ཐོབ་དགོས་ཀྱི་ཡོད་ན། ད་དེ་ལ་བློ་བཀལ་ནས་དེ་ནས་དེ་ལ་འཇུག་དགོས་ཀྱི་རེད་ཞེས་པའི་དོན་དག་རེད། ད་འདི་ག་རེ་རེད་ཟེར་ན་སངས་རྒྱས་པ་ཡི་ནི་བྱ་བ་ནི། ཀུན་ལ་འགྲུབ་པ་ཤིན་ཏུ་དཀོན་ཟེར་གྱི་རེད། སངས་རྒྱས་པ་ཡི་ཟེར་ཏེ། དམིགས་ཡུལ་དེ་འདྲའི་བསམ་བསྡད་པ་དེ། དེ་ནས་མི་ཚང་མ་ལ་འགྲུབ་ཁག་པོ་རེད། དཔེར་ན་ད་ང་ཚོ་ག་རེ་ཟེར་གི་རེད། ཆོས་བྱེད་མཁན་སུ་ཡིན་ན་ཡང་། བསམ་པ་འདྲ་བོ་དེ་ད་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ན་དགའ་གི་རེད་བ། དམིགས་ཡུལ་དེ། དགའ་གི་རེད་དེ་དེའི་འབྲས་བུ་དེ་ཐོབ་ཁག་ཁག་པོ་རེད། རེད་བ། ག་རེ་ཟེར་ན། འདི་ན་མྱ་ངན་འདས་མིན་གྱི། འདས་མིན་གྱི། འདི་ནའང་མྱ་ངན་མེད་མིན་གྱི། ད་དེ་ག་རེ་བྱས་ནས་མི་ཐོབ་རེད་ཟེར་བ། ཆོས་སྒྲུབ་མཁན་ཚང་མ་དེ་མྱ་ངན་ལས་འདས་པ་མི་ཐོབ་ཀྱི་རྒྱུ་མཚན་ག་རེ་རེད། དམིགས་ཡུལ་འདྲ་བོ་དེ་ཚང་མ་དེ་བསམ་བློ་བཏང་གི་ཡོད་ན་ཡང་། འབྲས་བུ་དེ་ཐོབ་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཞུ་དང་གྲོགས་རྣམས་རྙེད་པར་དཀའ་ཟེར། གཞུ་དང་གྲོགས་རྣམས་རྙེད་པར་དཀའ་ཟེར་དུས་དངོས་སུ་གཞུ་ནས་དེ་ལག་ལེན་བསྟར་ཐུབ་མཁན་དེ་དཔེ་དཀའ་མོ་རེད། རེད་བ། འབྲས་བུ་ཐོབ་རྒྱུ་མེད་པ་མ་རེད། མི་ཚང་མ་ཐོབ་དགོས་ཀྱི་འདུག་བསམ་བསམ་གྱི་བསམ་བློ་མེད་པ་མ་རེད། ཡིན་ན་ཡང་། དེ་ཐོབ་པའི་གི་ཆེད་དུ་དངོས་སུ་དཀའ་ལས་བརྒྱབ་ནས་ཐོས་བསམ་སྒོམ་གསུམ་བྱས་ནས་ལག་ལེན་བསྟར་ཐུབ་མཁན་དེ་དཔེ་ཁག་པོ་རེད། རེད་བ། ལག་ལེན་བསྟར་བ་མེད། ལག་ལེན་བསྟར་ཐུབ་མཁན་དེ་ཤིན་ཏུ་དཀའ་མོ་ཡིན་དུས་ཨ་ནི་ཚང་མ་དེ་ཐོབ་ཐུབ་ཀྱི་ཡོད་མ་རེད་ཞེས་པའི་དོན་དག་རེད། གཞུ་དང་གྲོགས་རྣམས་རྙེད་པར་དཀའ་ཞེས། དེ་ངས་ཐོབ་ཐུབ་ཀྱི་མ་རེད་བསམ་ནས་སེམས་ཤུགས་འདྲ་ཅིག་གིས་དེ་ནི་ཐོབ་འདོད་ཡོད་རེད་དེ། དེ་ཁོ་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། དེ་ལ་དངོས་སུ་འགྲོ་ཐུབ་ཀྱི་ཡོད་མ་རེད། འགྲོ་ཕོད་ཀྱི་ཡོད་མ་རེད། འོ་དེ་འདྲ་ཅིག་རེད། དཔེར་ན་འདི་འདོ་བ་མོ་གཅིག་གིས་སྒོ་ག་ཟེར་སྒོ་ལྕགས་བརྡབས་པ་བཞིན་དུ་རེད་ཟེར་འདུག་སྒོ་ལྕགས་བརྡབས་ཟེར་ན་ང་ཚོའི་སྒོ་ལྷ་ཁང་གི་སྒོ་ཡོད་ར། སྒོ་རྒྱག་ས་གི་ལྕགས་ལུང་འདུག་འོ་དེ་ལ། གདོལ་པ་མོ་ཟེར་གྱི་དེ་རྒྱ་གར་ནས་རིགས་སྐྱོ་ཤོས་རིགས་དམན་པ་ཅིག་རེད། དེ་འདྲའི་གི་རིགས་དམན་པ་དེ་གི་ལྷ་ཁང་ནང་འགྲོ་ཆོག་གི་ཡོད་ས་མ་རེད་བ། རིགས་དམན་པ་དེ་ཚོ་ལྷ་ཁང་དགོན་པ་ལྷ་ཁང་དེ་ཚོ་ནང་དུ་ཁོ་རིགས་ཀྱི་ཁྱད་པར་ཅིག་གི་རིགས་གཙང་མ་དེ་འདྲ་རེད་མ་གཏོགས་རིགས་དམན་པ་དེ་ཚོ་གི་ལག་པ་ཐུག་པ་ལ་སོགས་པ་དེ་འདྲ་བྱེད་ཆོག་གི་ཡོད་ས་མ་རེད་བ། དེ་འདྲའི་བྱེད་མ་ཆོག་དུས་དེ་ནི་གདོལ་པ་མོ་གཅིག་ལ་རྐུ་མ་བཙུགས་པ་རེད། ཁོ་རྐུ་མ་ཡིན་ས་མ་རེད་དེ་ལ། ཡིན་ན་ཡང་གཞན་པ་གཅིག་རྐུ་བཙུགས་ཡིན་ས་རེད། ཁྱོད་རྐུ་མ་རྐུ་སོང་ཟེར། རྐུ་རྐུ་སོང་། དེ་ནས་རྐུ་རྐུ་མེད་ཟེར། ཁོས་རྐུ་མ་རྐུ་མེད་ཟེར་དུས། དེ་ནས་རྐུ་མེད་ན། དེ་ཁྱོད་རང་ལྷ་ཁང་གི་དགོན་པ་ལྷ་ཁང་གི་ལ་སྒོ་ལྕགས་ལ་དེ་ནས་དེ་ལྕེ་བདག་ཅིག་སྣ་ཤེས་པ་འདྲ་བོ་ཞིག་བྱིན་ཟེར། དེ་འདྲ་བྱས་ན་ཁྱོད་རང་རྐུ་མ་མ་རྐུ་བའི་མཚང་བཞག་གི་ཡིན་ལབ་པ་རེད། ཡིན་ན་ཡང་ཁོས་དེ་བདག་ཕོད་ཀྱི་ཡོད་མ་རེད། ག་རེ་ཟེར་ཁོ་རང་དེ་ག་རེ་ཁོ་རིགས་དམན་པ་ཡིན་དུས་དེ་ལ་འགྲོ་ཆོག་པ་དང་ལྷ་ཁང་ལ་ལག་པ་ཐུག་ཆོག་པ་གི་སྤོབས་པ་དེ་ཡོད་མ་རེད་བ། ཐུག་ཆོག་གི་ཡོད་མ་རེད་བ། འོ་དེ་འདྲ་བྱེད་དུས་དེ་ཁོ་རང་གོམས་གཤིས་དེ་ཡོད་མ་རེད་བ། ཁོ་རྩ་ནས་རིགས་དམན་པ་ཡིན་དུས་དེ་གདོལ་པ་མོ་ཟེར་ནས་རིགས་དམན་ཤོས་དེ་གི་ཡར་འགྲོ་ཐུབ་ཕོད་ཀྱི་ཡོད་མ་རེད་བ། འོ་དེ་ག་ནང་བཞིན་ད་དེ་རེད། སུ་ཡིན་ན་ཡང་ང་གི་ད་ང་གི་བརྩོན་འགྲུས་ཡོད་མ་རེད། སྙིང་རུས་ཡོད་མ་རེད། དེ་སངས་རྒྱས་ཐོབ་ཟེར་གྱི་དེ་དཔེ་དཀའ་ལས་ཁག་པོ་རེད། དེ་ལས་ཀ་དེ་དཔེ་རྒྱ་ཆེན་པོ་ཅིག་རེད་བསམ་སེམས་ཤུགས་འདྲ་བོ་ཆག་ནས་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད་ཟེར། དངོས་སུ་དེ་ལ་ཕར་འཇུག་ནས་རེད་བ། དངོས་སུ་གོམ་པ་འདྲ་བོ་ཅིག་བརྒྱབ་ནས། ལྟར་སྣང་གི་ཆོས་ཟེར་གྱི་དེ་རེད་འགྲོ་གི་རེད། ལྟར་སྣང་གི་ཆོས་ཆོས་པ་ཡིན་མདོག་མདོག་འདྲ་བོ་བྱས་ནས། དེ་ནི་ང་ཚོ་ཅིག་ཁ་འདོན་འདྲ་བོ་འདོན། ལུས་ལ་ཡིན་ན་ཡང་གྲྭ་ཆས་འདྲ་བོ་གོན་དེ་འདྲ་ཅིག་རེད་མ་གཏོགས་པའི། དངོས་གནས་དྲང་གནས་ཀྱི་ཆོས་དེ་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲས་བསྟར་ཐུབ་ན་དེ་ནི་ཐོབ་ཀྱི་ཡོད་པ་ཅིག་ཐོབ་ཀྱི་ཡོད་མི་ཡོད་ཡོད་མ་རེད། ཚང་མ་ལ་ཐོབ་ཀྱི་ཡོད་པ་ཅིག་རེད་དེ། ད་མི་ཚང་མ་མི་ཐོབ་པའི་རྒྱུ་མཚན་དེ་འདྲ་ཅིག་རེད་ཟེར། ད་ཚང་མ་ཆོས་བྱེད་དགོས་བསམ་ནས་ཆོས་བྱེད་མཁན་མང་པོ་རེད་དེ། འབྲས་བུ་ཆེན་པོ་སངས་རྒྱས་ཐོབ་མཁན་དེ་ཉུང་ཉུང་རེད་མ་གཏོགས་ཐོབ་ཐུབ་ཀྱི་ཡོད་མ་རེད། དེ་མི་ཐོབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྦྱོར་དང་གྲོགས་རྣམས་རྙེད་པར་དཀའ་ཟེར། སྦྱོར་བ་དངོས་སུ་ལམ་ལ་ཞུགས་ནས་འཇུག་མི་ཐུབ་པ་ཡིན་དུས་དེ་ནི་གྲོལ་བ་འབྲས་བུ་རྙེད་པ་ཤིན་ཏུ་དཀའ་མོ་རེད་ཞེས་བྱ་བ། འོ་དེ་གསུངས་པ་རེད། ད་ལུས་ལ་ཡོན་ཏན་མི་མཐུན་ནས། འདོད་ཆགས་ཡུན་རིང་མི་གནས་ཏེ། ལམ་དེ་ཉིད་ཀྱིས་ཐམས་ཅད་ཀྱང་། ཟད་པར་འགྱུར་བ་མ་ཡིན་ནམ་ཞེས་བྱ་བ་སྟེ། ད་འོ་ན། དངོས་གནས་བྱས་ན་ཉོན་མོངས་པ་དེ་དག་ལུས་ལས་ང་ཚོ་སྐྱེ་རྒྱུ་མེད་པ་རེད་བ། ད་འདོད་ཆགས་ཟེར་གྱི་དེ་ཚེ་གཅིག་ལ་འདོད་ཆགས་སྤངས་ནས་དེ་ནི་ཉོན་མོངས་པ་མེད་པ་བཟོ་ཡག་གི་བཟོ་ཐུབ་པ་ཡོད་རེད་པས་ཟེར་ན། དེ་ཡང་བཟོ་ཐུབ་པ་ཡོད་པ་ཤེས་ཀྱི་ཡོད་རེད། དངོས་སུ་ང་ཚོས་ལག་ལེན་བསྟར་མི་ཐུབ་རེད་མ་གཏོགས་ཉོན་མོངས་པ་ཟེར་གྱི་དེ་འདྲ་རུང་ཡོད་པ། འདྲ་རྒྱུ་ཡོད་པ་ཅིག་ཤེས་ཀྱི་ཡོད་རེད། སེམས་དང་སེམས་ཀྱི་རང་བཞིན་མ་ཡིན་པ། དེ་ཡང་ག་འདྲ་རེད་ཟེར་ན། དཔེ་ཡི་སྒོ་ནས་བཤད་ཀྱི་རེད། ལུས་ལ་ཡོན་ཏན་མི་མཐུན་ནས། འདོད་ཆགས་ཡུན་རིང་མི་གནས་ཏེ། ལམ་དེ་ཉིད་ཀྱིས་ཐམས་ཅད་ཀྱང་། ཟད་པར་འགྱུར་བ་མ་ཡིན་ནམ། ཞེས་བྱ་བ་སྟེ། དཔེར་ན། ལུས་ལ་ཡོན་ཏན་མི་མཐུན་ནས་ཟེར་ཏེ། ལུས་ལ་གཅེས་སྐྱོང་བྱེད་ཀྱི་ཡོད་ར། མི་སུ་འདྲ་ཅིག་ཡིན་ན་སོ་སོ་གཟུགས་པོ་ཟེར་གྱི་དེ་ལ་དཔེ་ཟས་ཟ་ཡག་དང་གོས་གོན་ཡག་དང་དེ་ནས་ཅིག་འཕྲོད་བསྟེན་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད། དཔེ་ལུས་ཀྱི་ཆེད་དུ་དཀའ་ལས་མང་པོ་རྒྱག་གི་ཡོད་རེད། ཡིན་ན་ཡང་ལུས་དེ་དཀའ་ལས་ག་ཚོད་རྒྱག་ན་ཡང་མཐར་ལོ་ཆེ་རུ་ཆེ་རུ་འགྲོ་དུས་ལུས་དེ་སྡུག་རུ་སྡུག་རུ་སྡུག་རུ་ལུས་དེ་གོག་ཏོ་ཆགས་ནས་དེ་ནི་བེད་སྤྱོད་མེད་པ། འོ་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་ཚང་མ་དངོས་ཡོད་ཀྱི་གནས་ཚུལ་རེད་བ། དེ་བྱེད་དུས་ལུས་ལ་ཡོན་ཏན་མི་མཐུན་ནས། འདོད་ཆགས་ཡུན་རིང་མི། དེ་བྱེད་དུས་ལུས་དེ་དེ་ནི་རྒས་རུ་རྒས་རུ་འགྲོ་དུས་ལུས་དེ་ལ་ཆགས་པ་ཆུང་རུ་ཆུང་རུ་འགྲོ་གི་ཡོད་ས་རེད། ལུས་ལ་དེ་ནི་ཅིག་སྙིང་པོ་མི་འདུག་བསམ་བསམ་འདྲ་བ། གཟུགས་པོ་ལ་ངེས་འབྱུང་བཤད་ནས་ད་ཁ་ཤས་དེ་འདྲ་ཡོང་འདྲ། ལོ་རྒན་གོག་ཞེ་པོ་རེད་འོང་ན་ད་གཟུགས་པོ་དེ་ཕར་བརྗེས་ན་དགའ་བ་རེད། ངེད་ཀྱི་གཟུགས་པོ་ལུས་འདི་གི་དེ་ནི་ཕན་ཐོགས་མི་འདུག་ཟེར། ད་འདི་འདྲའི་གི་རྒས་པ་དང་ན་བ་ལ་སོགས་པའི་ལུས་གོག་ཏོ་རེད་སོང་ན་ལུས་གཟུགས་པོ་དེ་ཕར་བརྗེ་མོ་བརྗེ་སྙིང་བྲོ་གི་ཡོད་རེད། གཟུགས་པོ་དེ་ལ་ཆགས་པ་བཤད་ཀྱི་མི་དགོས་དོ་ལ་གཟུགས་པོ་དེ་ཕར་དོར་སྙིང་བྲོ་གི་ཡོད་རེད། འོ་དེ་འདྲའི་ཡོང་རྒྱུ་ཡོད་རེད་ཟེར། ད་འདི་ཁོ་དངོས་ཡོད་ཀྱི་གནས་ཚུལ་དེ་འདྲ་ཅིག་རེད་བ། ལུས་ལ་ཡོན་ཏན་མི་མཐུན་ནས། འདོད་ཆགས་ཡུན་རིང་མི་གནས་ཏེ། འདོད་ཆགས་ཟེར་གྱི་དེ་ཡུན་རིང་པོ་གནས་ཀྱི་མ་རེད་ཟེར། ལོ་ཆུང་གི་སྐབས་སུ་གི་ལུས་ལ་ཞེན་ཆགས་ཡོད་པ་ནང་བཞིན་གྱི་རྒན་གོག་རེད་ནི་དེ་ནི་ཤི་ལ་ཐུག་པའི་གི་སྐབས་སུ་ལུས་དེ་ལ་དེ་སྲིད་ཞེན་ཆགས་ཆེན་པོ་ཡོང་གི་མ་རེད་གསུངས་པ་རེད། དཔེ་དེ་བཞིན་དུ་ལམ་དེ་ཉིད་ཀྱིས་ཐམས་ཅད་ཀྱང་། ཟད་པར་འགྱུར་བ་མ་ཡིན་ནམ། ལམ་དེ་ཉིད་ཀྱིས་ ལམ་དེ་ཉིད་ཀྱིས་ཁ་སང་གོང་ནས་བཤད་སོང་། འདོད་ཆགས་ཟེར་རྒྱུ་དེ་ཉོན་མོངས་པ་ཟེར་རྒྱུ་དེ་ཡང་། འདོད་ཆགས་ཀྱི་ཉོན་མོངས་པ་ཟེར་རྒྱུ་དེ་ཡང་གཅིག་ཤེས་ན། འདོད་ཆགས་དང་ཉོན་མོངས་པ་གི་བྱེད་ལས་གང་ཡིན་པ། འདོད་ཆགས་དང་ཉོན་མོངས་པ་གི་དེ་ནས་འབྲས་བུ་གང་ཞིག་ཐོབ་ཀྱི་ཡོད་པ་དེ་འདྲས་ཤེས་ན། དེ་ནས་འདོད་ཆགས་མཛའ་མིན་མཛའ་བ་ལྟར་དུ། མཛའ་བོ་མ་ཡིན་པ་ལ་མཛའ་བོ་ལྟར་དུ་བརྫུས་ནས་རང་གནོད་པ་བྱེད་ཀྱི་ཡོད་ཟེར་བ། འོ་དེ་འདྲས་ཅིག་ཤེས་ན། དེ་ནས་དེའི་ཁོ་རང་བཞིན་གྱིས་ཞེན་ཆགས་སྐྱེ་གི་མ་རེད་ཟེར། འདོད་ཆགས་ཟེར་གྱི་དེ་ཡང་རེད་བ། ལམ་དེ་ཉིད་ཀྱིས་ཐམས་ཅད་ཀྱི། ཟད་པར་འགྱུར་བ་མ་ཡིན། དཔེར་ན། ལམ་དེ་ཉིད་ཀྱིས་ཟེར་ན་འདོད་ཆགས་སྤོང་བའི་གི་ལམ། ད་བདག་མེད་རྟོགས་པའི་གི་ཤེས་རབ། དེ་འདྲའི་གི་རིམ་གྱིས་སྤོང་ན་ཟད་པར་འགྱུར་བ་མ་ཡིན་ནོ་དེ་བྱས་པ་ཡིན་ཞེས་བྱ་བ། དཔེར་ན་ད་ལྟ་དེ་ཚེ་འདི་གི་ཞེན་ཆགས་ཆེ་ཤོས་རང་གི་ལུས་རེད། དེ་ཡིན་ན་ཡང་ལུས་ལ་ནམ་ཞིག་གི་ཚེ་ན་ཞེན་ཆགས་མེད་པ་རེད་ཡ་འདུག་བ་ཟེར། ཁོ་རང་བཞིན་གྱིས་ཞེན་ཆགས་མེད་པ། འོ་དེ་འདྲའི་རེད་ཡ་ཡོད་པ་ནང་བཞིན་གྱི་དངོས་པོ་གང་ལ་ཡིན་ན་ཡང་འདོད་ཆགས་ཟེར་གྱི་དེ། རང་བཞིན་ཤེས་ན། སྙིང་པོ་མེད་པ་ཤེས་ན། ཆོས་ཐམས་ཅད་སྙིང་པོ་མེད་པ་ཡི་རང་བཞིན་སྙིང་པོ་མེད་པ་ཤེས་ན་འདོད་ཆགས་ཟེར་གྱི་དེ་སྤོང་རྒྱུ་ཡོད་རེད་ཞེས། འོ་ད་དེ་ཤེས་ཀྱི་རེད། འདི་འདོད་ཆགས་གཅིག་པོ་རེད། དེ་ཡིས་མཚོན་ནས་ཀྱི་ཉོན་མོངས་པ་ཐམས་ཅད་ལ་བཞག་ཆོག་གི་ཡོད་རེད། ཟད་པར་འགྱུར་བ་མ་ཡིན་ནམ་ཞེས་བྱ་བ། ད་འདི་ཡང་ཙ་ན་ཀ་གིས་སྲིད་དོར་བ་ཞེས་གསུངས་འདུག་ཙ་ན་ཀ་ཟེར་གྱི་མི་གཅིག་གིས་གསེར་འགྱུར་གྱི་རྩི་ཟེར་གྱི་བཟོ་ཤེས་ཀྱི་ཡོད་ས་རེད། གསེར་འགྱུར་གྱི་རྩི་ཟེར་གྱི་བཟོ་ཤེས་ན། དེ་ནི་ལྕགས་ཡིན་ན་ཡང་གསེར་དུ་བཞུ་ནས་བཟོ་ཤེས་ཀྱི་ཡོད། བཟོ་ཡག་གི་ཐབས་ཤེས་ཡོད་རེད། དེ་འདྲ་བྱེད་དུས་ཁོ་སྤྱིར་བཏང་གསེར་ཟེར་གྱི་རྩ་ཆེན་པོ་རེད། མི་སུ་ཡིན་ན་ཞེན་ཆགས་ཆེན་པོ་ཡོང་གི་ཡོད་རེད་བ། ཡིན་ན་ཡང་ཁོས་གསེར་འགྱུར་གྱི་རྩི་གི་གསེར་བཟོ་ཤེས་དུས། གསེར་དང་པོ་གཅིག་སྲང་གང་སྲང་གཅིག་བཟོ་ཤེས་པ་རེད། དེ་བཟོ་ཤེས་དུས་དེ་ནི། ད་གསེར་དེ་མ་གཏོགས་མེད་ན་ཁོ་བཟོ་མ་ཤེས་ན་གསེར་དེ་ལ་ཞེན་ཆགས་བྱས་ནས་ཁོས་འདོར་གི་མ་རེད་བ། ཁོ་གི་དེ་ལ་བདག་པོ་སྤྲད་དེ་གི་རེད་བ། གཡུག་གི་མ་རེད་བ། དེ་ནས་ད་ཁོས་གི་དེ་བཟོ་ཤེས་གི་འདུག་བསམ་ནས་མུ་མཐུད་ནས་མ་འོངས་པར་གསེར་མང་པོ་བཟོ་ཆོག་ས་རེད་བསམ་ནས་བསམ་པ་ཡིན་དུས་ཁོས་གསེར་དེ་ཕར་གཞན་ལ་སྤྲད་པ་ལ་སོགས་པ་དེ་འདྲས་བྱས་བཞག་གི་ཡོད་རེད། གསེར་ལ་ཞེན་ཆགས་ཡོང་གི་ཡོད་མ་རེད། ག་རེ་ཟེར་ན་སེམས་རིང་པོ་ལྷོད་ལྷོད་བྱས་ནས་བཟོ་ཆོག་གི་ཡོད་རེད་བ། འོ། དེ་ག་ནང་བཞིན་གྱི། འདོད་ཆགས་སྐྱེ་ས་གི་ཡུལ་དེ་ལ་སྙིང་པོ་མེད་པ། དེའི་གནས་ཚུལ་གང་འདྲ་ཡིན་པ་མ་ཤེས་པ་རེད་མ་གཏོགས་པའི་གི་དེ་ཤེས་སོང་ན་ཨ་ནི་ཚང་མ་དོར་ནས་འདོད་ཆགས་ཟེར་གྱི་དེ་གི་སྐྱེ་ས་གི་ཡུལ་གང་ཡིན་པ་དེ་དོར་ནས་སྤང་ཐུབ་ཀྱི་རེད་ཞེས་པའི་འོ་དེ་འདྲ་དོན་དག་ཅིག་རེད། ཇི་ལྟར་ས་བོན་ཐགས་སྟོང་ཞིང་། དེ་ལ་ཐོག་མ་ཡོད་མིན་ལྟར། དེ་བཞིན་རྒྱུ་ནི་མ་ཚང་ཕྱིར། སྐྱེ་བའང་འབྱུང་བར་མ་ཡིན་ནོ། མི་འགྱུར་རོ་ཞེས་བྱ་བ་སྟེ། ད་མཐའ་མ་ག་རེ་རེད་ཟེར་ན། བདག་མེད་རྟོགས་ནས་དེ་ནས་དེའི་གི་འབྲས་བུ་འཁོར་བ་གི་སྤང་དགོས་ཀྱི་ཡོད་རེད། རེད་བ། བདག་མེད་རྟོགས་ནས་བདག་མེད་རྟོགས་པའི་གི་ད་གྲུབ་འབྲས་འདྲ་བོ་དེ་རྒྱུ། འཁོར་བ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ། ཀུན་འབྱུང་བདེན་པ་སྤང་དགོས་ཀྱི་ཡོད་རེད། འཁོར་བ་ལས་བྲལ་ནས་དེ་ནས་ཐར་པ་ཐོབ་དགོས་ཀྱི་རེད། དེ་ཡང་ཐོབ་སྟངས་ག་འདྲ་ཐོབ་དགོས་རེད་ཟེར་ན། ད་འདི་ཐོབ་རྒྱུ་ཡོད་རེད་པས་ཟེར་ན་དེ་ཡང་ཐོབ་རྒྱུ་ཡོད་གསུངས་པ་རེད། ཇི་ལྟར་ས་བོན་ཐགས་སྟོང་ཞིང་། དེ་ལ་ཐོག་མ་ཡོད་མིན་ལྟར་ཞེས། ཇི་ལྟར་ས་བོན། དེ་ཡོད་པ། ཁ་སང་ང་ཚོ་ཅིག་བཤད་ཡིན་པ། འཁོར་བ་ལ་ཡ་མཐའ་ཡོད་མ་རེད། མ་མཐའ་དེ། ཕྱི་འཁོར་བ་ཡ་མཐའ་དང་མ་མཐའ་མེད། བྱེ་བྲག་ཏུ་འཁོར་བ་ལ་ཡ་མཐའ་ཡོད་མ་རེད་དེ་མ་མཐའ་ཡོད་རེད་ཟེར། བྱེ་བྲག་ཏུ། དཔེར་ན་སྨྱུ་གུ་ཡིན་ན་སྨྱུ་གུ་གི་ཡ་མཐའ་ཡོད་མ་རེད་དེ་མ་མཐའ་ག་རེ་རེད་ཟེར་ན་མེ་གིས་བསྲེགས་སོང་ན་སྨྱུ་གུ་དེ་མ་མཐའ་ཐུག་འགྲོ་གི་རེད་ཟེར་གྱི་ཡོད། འོ་དེ་ནང་བཞིན་དེ་གསུངས་པ་རེད། ཇི་ལྟར་ས་བོན་ཐགས་སྟོང་ཞིང་ཟེར། ས་བོན་ལ་ཡ་མཐའ་མེད་ན་ཡང་ས་བོན་མེ་གིས་ཚིག་སོང་ན་ཨ་ནི་སྨྱུ་གུ་སྔོན་པོ་འབྱུང་རྒྱུ་མེད་པ་དེ་མ་མཐའ་དེ་རེད། དེ་ལ་ཐོག་མ་ཡོད་མིན་ལྟར་ཞེས། ཇི་ལྟར་ས་བོན་ཐགས་སྟོང་ཞིང་། དེ་ལ་མ་མཐའ་ཡོད་པ་མཐོང་ཞིང་། དེ་ལ་ཐོག་མ་དེ་ཡ་མཐའ་ཡོད་པ་མ་ཡིན་པ་ལྟར་དུ། དེ་བཞིན་དུ་རྒྱུ་ནི་མ་ཚང་ཕྱིར། དེ་བཞིན་དུ་ད་ལྟ་སོ་སོ་གང་ཟག་དེ་གི་སྐྱེ་བ་ཡ་མཐའ་ཡོད་མ་རེད་དེ་མ་མཐའ་ལ་ཡོད། རྒྱུ་ནི་མ་ཚང་བ་ཕྱིར་སྐྱེ་བའང་འབྱུང་བར་མི་འགྱུར། རྒྱུ་ག་རེ་རེད་ཟེར་ན་འཁོར་བ་སྐྱེད་བྱེད་ཀྱི་རྒྱུ་ལས་དང་ཉོན་མོངས་པ་ཟེར་གྱི་དེ་རེད་བ། འཁོར་བ་སྐྱེད་བྱེད་ཀྱི་རྒྱུ་ལས་དང་ཉོན་མོངས་པ་ཟེར་གྱི་དེ་སྤང་ཐུབ་ན་འཁོར་བ་སྐྱེད་བྱེད་ཀྱི་རྒྱུ་མ་ཚང་བ་རེད། འཁོར་བ་སྐྱེད་བྱེད་ཀྱི་རྒྱུ་མ་ཚང་ན་འཁོར་བ་ལས་སྐྱེ་གི་མ་རེད། འོ་དེ་བྱེད་དུས་ནི་འཁོར་བ་སྤངས་ནས་ཐར་པ་ཐོབ་འགྲོ་གི་རེད་ཞེས་པའི་དོན་དག་རེད། དེ་བྱེད་དུས་སྟོང་ཉིད། སྟོང་པ་ཉིད་ཀྱི་དོན་ཚུལ་བཞིན་དུ་རྟོགས་སྒོམ་དེ་འདྲ་བྱེད་ཐུབ་ན་དེ་ནི་ཐར་པ་ཐོབ་ཐུབ་ཀྱི་རེད་ཟེར། སྐྱེ་བའང་འབྱུང་བ་མ་ཡིན་ནོ། སྐྱེ་བའང་འབྱུང་བར་མི་འགྱུར་རོ་ཞེས་བྱ་བ། འདི་ལ་ད་མར་མེ་དང་གཏེར་དང་། ཀུན་ཏུ་རྒྱུ་ཤིང་ལྗོན་པ་ལ་སོགས་པ་བཞིན་དུ་དེ་ཚོ་གཅིག་པ་རེད། དཔེར་ན་མར་མེ་ཟེར་གྱི་དེ་སྡོང་རིས་དང་སྣུམ་དང་མེ་ལ་སོགས་པ་རྒྱུ་རྐྱེན་གྱིས་ཚང་དགོས་ཀྱི་རེད་བ། རྒྱུ་རྐྱེན་ཚང་ནས་ཁོ་མར་མེ་སྤར་བ་ཡིན་ན། དེ་རྒྱུ་རྐྱེན་དེ་མ་རྫོགས་ཀྱི་བར་དུ་རླུང་ལ་སོགས་པ་མི་ཡོང་ན་ཁོ་མར་མེ་དེ་བསྡད་བསྡད་ཀྱི་རེད། ད་སྣུམ་རྫོགས། ཕ་གི་སྡོང་རས་རྫོགས་སོང་ན་དེ་མར་མེ་ཤི་འགྲོ་གི་རེད། མར་མེ་ཐ་མ་དེ་ཤི་འགྲོ་གི་རེད། དེ་ག་ནང་བཞིན་འཁོར་བ་སྐྱེ་བྱེད་ཀྱི་རྒྱུ་ལས་དང་ཉོན་མོངས་པ་རྒྱུ་རྐྱེན་མང་པོ་ཞིག་དགོས་ཀྱི་ཡོད་རེད། རྒྱུ་རྐྱེན་དེ་དག་མ་རྫོགས་ཀྱི་བར་དུ་འཁོར་བ་ལ་མཐའ་མེད་རེད། རྒྱུ་རྐྱེན་རྫོགས་སོང་ན། གཉེན་པོ། ལམ་གཉེན་པོ་རྒྱུད་ལ་སྐྱེས་ནས་འཁོར་བ་སྐྱེ་བྱེད་ཀྱི་རྒྱུ་རྐྱེན་དེ་མ་ཚང་བ། རྒྱུ་རྐྱེན་དེ་ཚོ་སྤང་ཐུབ་ན་དེ་ནི་འཁོར་བ་སྐྱེ་གི་མ་རེད་ཟེར། འོ་དེ་དང་གཅིག་པ་རེད་ཟེར། མར་མེ་དང་དཔེར་ན་ད་ལྟ་བཤད་པ་ནང་བཞིན་གྱི་གཏེར་ཟེར་གྱི་དེ་ཡང་མེ་གིས་བསྲེགས་སོང་ན་དེ་ཁོ་དེ་གི་མ་འོངས་པ་གི་རིགས་འདྲ་གི་རྒྱུ་འདྲ་བོ་དེ་འབྱུང་རྒྱུ་ཡོད་མ་རེད། འབྲས་བུ་འབྱུང་རྒྱུ་ཡོད་མ་རེད། འོ་དེ་ཚོ་ནང་བཞིན་ད་ཤིང་ལྗོན་པ་ཟེར་གྱི་དེ་ཚོ་གཅིག་པ་རེད། སྐྱེ་བར་འགྱུར་བར་མི་འགྱུར་རོ་ཞེས། འོ་ད་འདི་ཡན་ཆོད་ཀྱི། ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་བསྟན་པའི་རབ་བྱེད་བརྒྱད། འདི་ཡན་ཆོད་གྲུབ་པ་རེད། རབ་བྱེད། ད་གཙོ་བོ་རབ་བྱེད་བརྒྱད་པའི་གི་གཞུང་དེ་གྲུབ་ནས་རབ་བྱེད་བརྒྱད་པ་མཚན་དོན་དེ་ལ་རྣམ་འགྱུར་བཅུ་པ་400་པ་ལས་སློབ་མ་ཡོངས་སུ་སྦྱང་བ་སྟེ་རབ་ཏུ་བྱེད་པ་བཞི་པའོ། སློབ་མ་ཡོངས་སུ་སྦྱང་བ་སྟེ་སློབ་མ་བློ་སྦྱང་བའི་ཐབས། དེ་བྱས་ཏེ་ད་འདི་ཡན་ཆོད་ཀྱི་ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་བྱས། ད་དོན་དམ་བདེན་པ་བརྗོད་བྱ་སྟོན་པ་དེ་ལ་དེ་རིང་ཡང་འགོ་བཙུགས་སུ་བྱས་ན། དོན་དམ་བདེན་པ་བརྗོད་བྱ་གཙོ་བོ་སྟོན་པ་དེ་ལ་འདི་མན་ཆོད་ལ་ད་སྒྲུང་དེ་ཡོད་མ་རེད། སྒྲུང་མེད་པ་ཡིན་དུས་འདི་ཏོག་ཙམ་ཅིག་ད་མང་སུ་མང་སུ་ང་ཚོ་འདྲ་རུ་མ་གཏོགས་དུས་ཚོད་མི་འདུག་ཅེས་པ་གྲུབ་ས་མ་རེད། ད་དོན་དམ་བདེན་པ་བརྗོད་བྱ་གཙོ་བོ་སྟོན་པ་འདི་ལ། དེ་ནས་འདི་འདུག་སྟོང་ཉིད་གཏན་ལ་ཕབ། རབ་བྱེད་ཀྱི་ལྷག་མ་བཤད། མ་རེད། རབ་བྱེད་ཀྱི་དགོས་པ་བཤད། ཀླན་ཀ་ལྷག་མ་སྤོང་བ་ཟེར་གསུམ་ཡོད་པ་གི་ནང་ནས་དང་པོ་བཤད། དང་པོ་དེ་ལ་མཚན་གཞི་འདུ་བྱེད་བཤད། མཚན་ཉིད། སྐྱེ་སོགས་དགག་མཚན་གཞི་འདུ་བྱེད་ཀྱི་རང་བཞིན་དགག་མཚན་ཉིད་སྐྱེ་སོགས་རང་བཞིན་དགག་པ་ཟེར་ནས་གཉིས་ཡོད་པ་རེད། དེའི་ནང་ནས་མཚན་གཞི་འདུ་བྱེད་ཀྱི་རང་བཞིན་དགག་པ་ཟེར་དེ་རེད། དེ་ནས་ད་འདུ་བྱེད་ཟེར་དངོས་པོ། འདུ་བྱེད་དང་དངོས་པོ་ཟེར་གྱི་དང་། ད་དེ་ཚོ་ཚང་མ་དོན་དག་གཅིག་པ་རེད། དེ་འདི་འདུ་བྱེད་དངོས་པོ་ཡིན་པ་ལ་རྟག་པ་ཡིན་པ། རྟག་པའི་དངོས་པོ་དགག་རྟག་པ་བྱ་བ་དགག་དབང་པོ་དང་དོན་དགག་མཐར་འཛིན་པ་དགག་ཟེར་རྣམ་པ་བཞི་ཡོད་རེད། དེ་ཡིན་དུས་དང་པོ་རྟག་པ་དགག་པ། ད་འདུ་བྱེད་དངོས་པོ་རྟག་པ་དགག་པ། དེ་ལ་སྤྱི་དགག་པ་དང་ཁྱད་པར་དགག་པ་གཉིས་ཀྱི་ནང་ནས་སྤྱི་དགག་པ། ཐམས་ཅད་འབྲས་བུའི་དོན་བྱེད་པ། དེས་ན་བཏགས་ཡོད་མིན་ཐམས་ཅད། ཐུབ་པ་མ་གཏོགས་ཇི་ལྟར་དངོས། དེ་བཞིན་གཤེགས་པ་ཡོད་མ་ཡིན། དེ་བཞིན་གཤེགས་པ་ཡོད་མ་ཡིན། ད་འདི་བྱས་པ་རེད་ད། སྤྱིར་བཏང་བྱས་པ་ཡིན་ན་ཟེར། དངོས་པོ་ཡིན་ནས་བཟུང་ནས་དངོས་པོ་ཐམས་ཅད་འོང་། འདུ་བྱེད་ཐམས་ཅད་འབྲས་བུའི་དོན་བྱེད་པ་རེད། དེས་ན་ཞེས་བྱ་བ། ད་འདུ་བྱེད་ཡིན་ནས་བཟུང་སྟེ་སྐྱེ་དགོས་ཀྱི་རེད་ཟེར་གི་རེད། དངོས་པོ་ཡིན་ནས་བཟུང་སྟེ་སྐྱེ་དགོས་ཀྱི་རེད། སྐྱེ་བ་མེད་པ་ལ་འདུ་བྱེད་ཡིན་པ་དངོས་པོ་ཡིན་པ་ཡོད་མ་རེད་ཟེར། དངོས་པོ་དང་དངོས་པོ་ཡིན་ནས་བཟུང་སྟེ་སྐྱེ་བ་ཡོད་པས་ཁྱབ། འདུ་བྱེད་ཡིན་པས་ཁྱབ། ད་འདི་ནང་པ་སངས་རྒྱས་པའི་གི་ལུགས་ལ་རེད་ད། དེས་ན་བཏགས་ཡོད་མིན་པ། དེས་ན་བཏགས་ཡོད་མིན་དེའི་ཕྱིར་རེད་ཞེས། སྐྱེ་བ་ཡོད་ན་མི་རྟག་པ་ཡིན་པས་ཁྱབ། སྐྱེ་བ་ཡིན་ནས་བཟུང་སྟེ་རྒྱུ་རྐྱེན་གྱིས་སྐྱེ་དགོས་ཀྱི་རེད། སྐྱེས་པ་བྱས་པ། སྐྱེ་བ་ཡིན་ན་རྒྱུ་རྐྱེན་གྱིས་བྱས་པ་ཅིག་དགོས་ཀྱི་རེད། བྱས་པ་ཡིན་ན་མི་རྟག་པ་ཡིན་དགོས་ཀྱི་རེད། འོ་ད་དེ་ནང་པ་སངས་རྒྱས་པའི་ལུགས་སྟོན་པའི་གི་དེ་སྡོམ་ཚིག་བརྒྱབ་པ་རེད། རྟག་པ་ཡོད་པ་མ་ཡིན་པ་རྒྱུ་མཚན་དེའི་ཕྱིར་ན། ཐུབ་པ་མ་གཏོགས་ཇི་ལྟར་དངོས། དེ་བཞིན་གཤེགས་རྣམས་ཡོད་མ་ཡིན། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཀྱི་ཡོད་ཟེར་ན། འདུ་བྱེད་ཐམས་ཅད་མི་རྟག་པ་གསུངས་ཡོད་རེད་བ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ན་ཆོས་ཀྱི་སྡོམ་བཞི་ཟེར་གྱི་སྟོན་པའི་གི་གསུངས་ཡོད། འདི་འདྲ་བོ་དེ་ད་ནང་པ་སངས་རྒྱས་པའི་ཆོས་ཆེ་ཤོས། ནང་པ་སངས་རྒྱས་པའི་གི་ལྟ་གྲུབ་ཀྱི་སྡོམ་འདྲ་བོ་ཞིག་རེད། དེ་སྡོམ་བརྒྱབ་བཞག་པ། འདི་ཡིན་དུས་སངས་རྒྱས་ཀྱི་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ནས་རེད་བ། འདུ་བྱེད་ཐམས་ཅད་འདུ་བྱེད་ཀྱི་དངོས་པོ་ཡིན་ནས་བཟུང་སྟེ་ཐམས་ཅད་མི་རྟག་པ་རེད་ཟེར་ནས་སྟོན་པ་གིས་གསུངས་པ་རེད་ཟེར། དངོས་པོ་ཡིན་པ་ལ་རྟག་པ་ཡིན་པ་ཤེས་མཁན་མུ་སྟེགས་པ་དཔེ་མང་པོ་ཡོད་རེད་བ། མུ་སྟེགས་པ་གིས་དངོས་པོ་དང་རྟག་པ་གཞི་མཐུན་འདོད་མཁན་མང་པོ་དེང་སང་ཡིན་ན་ཡང་དེ་འདྲའི་བཤད་ཀྱི་ཡོད་རེད། དེ་ཡིན་དུས་དངོས་པོ་ཐམས་ཅད་མི་རྟག་པ་རེད་ཟེར་ནས་གསུང་མཁན་དེ་སངས་རྒྱས་ཡིན་དུས་ཐུབ་པ་མ་གཏོགས་ཇི་ལྟར་དངོས། དེ་བཞིན་གཤེགས་པ་ཡོད་མ་ཡིན། དེ་བཞིན་གཤེགས་པ་ཟེར་དེ་རེད་ད། དེ་བཞིན་གཤེགས་པ་ཟེར་ན་ཆོས་ཀྱི་གནས་ལུགས་ཇི་ལྟར་ཡོད་པ་དེ་བཞིན་དུ་མཁྱེན་པས་ན་དེ་བཞིན་གཤེགས་པ། ཡང་ན་གཤེགས་པ་ཟེར་ན་རྟོགས་པ། ཆོས་ཀྱི་གནས་ལུགས་དངོས་པོ་གི་གནས་ལུགས་ཇི་ལྟར་ཡིན་པ་དེ་བཞིན་དུ་མཁྱེན་པས་ན་དེ་བཞིན་གཤེགས་པ་ཟེར་གི། ད་དངོས་པོ་གི་གནས་ལུགས་ཇི་ལྟར་ཡིན་པ་དེ་བཞིན་དུ་མཁྱེན་མཁན་དེ། ཆོས་ཐམས་ཅད་རེད་ད། དངོས་པོ་ཐམས་ཅད་ཀྱི་གནས་ལུགས་ཇི་ལྟར་ཡིན་པ་དེ་བཞིན་དུ་མཁྱེན་ནས་སྟོན་ཐུབ་མཁན་དེ་སངས་རྒྱས་ཤཱཀྱ་ཐུབ་པ་མ་གཏོགས་སྟོན་པ་གཞན་དག་བྱུང་མི་འདུག་རེད་བ། འཛམ་བུ་གླིང་སྟོན་པ་གཞན་མང་པོ་བྱོན་ཡོད་རེད། སྟོན་པ་མང་པོ་ཕེབས་ཡོད་རེད་དེ། དངོས་པོ་གི་གནས་ལུགས་ཇི་ལྟར་ཡིན་པ་དེ་བཞིན་དུ་སྟོན་ཐུབ་མཁན་དེ་སྟོན་པ་ཤཱཀྱ་ཐུབ་པ་མ་གཏོགས་ཡོད་མ་རེད་གསུངས། དེ་གསུངས་རེད། དེ་བཞིན་གཤེགས་པ་ཡོད་མ་ཡིན་ཞེས། གང་ཞིག་གང་ན་ནམ་དུ་ཡང་། མ་བསྟེན་པ་ནི་ཡོད་ཉིད་མེད། དེས་ན་ནམ་གམ། མ་རེད། དེས་ན་ནམ་ཡང་གང་ཞིག་ཏུའམ། རྟག་པ་འགའ་ཡང་ཡོད་མ་ཡིན་ཞེས། ད་འདི། དངོས་པོ་ཐམས་ཅད་སྐྱེ་བ་ཡི་འདུ་བྱེད་ཡིན་ན། རྒྱུ་རྐྱེན་ལས་སྐྱེས་པས་ཁྱབ། སྐྱེས་པའི་ཡིན་ན་དངོས་པོ་ཡིན་ན་མི་རྟག་པ་ཡིན་པས་ཁྱབ། འཇིག་རྒྱུ་ཡོད་པས་ཁྱབ་ཟེར་ནས། ད་དེ་སྡོམ་བརྒྱབ་ནས་གསུངས་པ་རེད། འདུ་བྱེད་ཐམས་ཅད་མི་རྟག་པ་ཡིན་ཟེར་དེ་དེ་བཞིན་གཤེགས་པ་གི་གསུང་རེད་ཟེར་བ། ད་དེའི་རྒྱུ་མཚན་ག་འདྲ་རེད་ཟེར་ན། གང་ཞིག་གང་ན་ནམ་དུ་ཡང་། མ་བསྟེན་པ་ནི་ཡོད་མིན། ད་དངོས་པོ་གང་ཞིག་དུས་དང་རྣམ་པ་གང་། དུས་གནས་སྐབས་གང་ན་ཡང་། གང་ན་ཡང་དུས་ནམ་དུ་ཡང་ཟེར་གྱི་རེད། གང་ཞིག་གང་ན་ནམ་དུ་ཡང་། མ་བརྟེན་པ་ཡོད་མ་ཡིན་ཟེར། ད་ཅིག་རྒྱུ་རྐྱེན་ལ་མ་ལྟོས་པའི་མ་བརྟེན་པའི་གི་དངོས་པོ་ཅིག་ནི་ཡོད་པ་མ་ཡིན་ཟེར་དེ་རེད། རེད་བ། ད་ས་བོན་མྱུ་གུ་གཅིག་ཕྱི་གི་དངོས་པོ་རེད། ནང་གི་འདུ་བྱེད་ཀྱི་སོ་སོ་གི་སེམས་ལུས་ག་རེ་ཡིན་ན་གཅིག་ལ་བརྟེན་ནས་གྲུབ་དགོས་ཀྱི་རེད་མ་གཏོགས་པའི་གི་མ་བརྟེན་པའི་གི་རང་བྱུང་གི་ཚུལ་གཅིག་གི་དངོས་པོ་ཞེས་བྱ་བ་དེ་ཡོད་པ་མ་རེད་ཟེར། མ་བརྟེན་པ་ནི་ཡོད་མ་ཡིན། ད་རྟེན་འབྲེལ་རྟེན་འབྱུང་ཟེར་རྒྱུ་བཤད་ཀྱི་ཡོད་རེད། ད་དབུ་མ་པའི་གི་རྟེན་འབྱུང་རྟེན་འབྱུང་ཟེར་རིགས་པ་གཉིས་བཤད་ཀྱི། རྒྱུ་རྐྱེན་གྱི་རྟེན་འབྲེལ་དང་། ཕན་ཚུན་ལྟོས་ཆོས་ཀྱི་རྟེན་འབྲེལ་ཟེར་བ། རྒྱུ་རྐྱེན་གྱི་རྟེན་འབྲེལ་ཟེར་ག་རེ་རེད་ཟེར་ན། ས་བོན་ཡིན་ན་མྱུ་གུ་ལ་བརྟེན་དགོས་ཀྱི་རེད། འོ་མེ་ཡིན་ན་ཨ་ནི་དུ་བ་ཡིན་ན་མེ་ལ་བརྟེན་དགོས་ཀྱི་རེད། ཁོ་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་དེ་འབྱུང་དགོས་ཀྱི་རེད་ཟེར། རྟེན་འབྱུང་གི་རྟེན་འབྲེལ་ཟེར་རྒྱུ་དེ་རེད། གང་ཞིག་གཅིག་ལ་མ་བརྟེན་པའི་གི་མྱུ་གུ་འབྲས་བུ་ཅིག་འབྱུང་རྒྱུ་མ་རེད། རྒྱུ་ལ་མ་བརྟེན་པའི་འབྲས་བུ་འབྱུང་རྒྱུ་མེད་པ་དེ་རྒྱུ་རྐྱེན་ལ་བརྟེན་ནས་འབྱུང་དགོས་རེད་པ། ད་ལྟོས་ཆོས་ཟེར་ན་དཔེར་ན་ཕ་རི་ལ་ལྟོས་ནས་ཚུར་རི། ལག་པ་གཡས་པ་ལ་ལྟོས་ནས་གཡོན་པ་ཟེར་གྱི་ཡོད་རེད་བ། གཡས་པ་ཟེར་ནས་ག་རེ་བཤད་བཞག་རེད་ཡོད། ལག་པ་གཡས་པ་ཟེར། ལག་པ་གཡས་པ་ཟེར་ག་རེ་བཞག་རེད། གཡོན་པ་གཡོན་པ་ཅིག་ཡོད་དུས་དེ་ལ་གཡས་པ་ཟེར་གྱི་ཡོད་རེད། མ་གཏོགས་པའི་ལག་པ་གཅིག་མ་གཏོགས་མེད་ན། མི་ཚང་མ་ལ་ལག་པ་གཅིག་མ་གཏོགས་མེད་ན་གཡས་པ་ཟེར་ནས་ཡོང་ཤེས་མ་རེད་ད། གཡས་པ་ཟེར་ནས་ག་རེ་བཞག་རེད། གཡས་པ་ཟེར་གྱི་མིང་བཏགས་ས་ཡོད་མ་རེད། ཁོ་གཡོན་པ་ལ་བརྟེན་ནས་གཡོན་པ་ཟེར་གྱི་ཡོད་དུས་གཡས་པ་ཞིག་བཞག་དགོས་ཀྱི་རེད་མ་གཏོགས་པའི་གི། ཨ་ནི་གཡོན་པ་དེ་ག་རེ་བྱ། གཡས་པ་ཟེར་གྱི་ཡོད་དུས་གཡོན་པ་བཞག་དགོས་ཀྱི་རེད། འོ་ཕ་རི་ལ་བརྟེན་ནས་ཚུར་རི་ཟེར། དེ་ལ་ཕན་ཚུན་ལྟོས་ཆོས་ཟེར། འོ་དེ་བཞིན་མ་བརྟེན་པ་ནི་ཡོད་མ་ཡིན་ཟེར་གྱི་འདུག་བ། རྟེན་དང་བརྟེན་པ་ཟེར་གྱི་དེ་ལ་རྒྱུ་རྐྱེན་གྱི་རྟེན་འབྲེལ་དང་ལྟོས་ཆོས་ཀྱི་རྟེན་འབྲེལ་ཟེར་གཉིས་ཡོད་རེད། ད་དངོས་ཆོས་གང་རེ་ཡིན་ན་ཡང་ཕན་ཚུན་མ་ལྟོས་པའམ་མ་བརྟེན་པ་ཅིག་ཡོད་པ་མ་ཡིན་ཞེས། དེས་ན་ནམ་ཡང་གང་ཞིག་ཏུ། རྟག་པ་འགའ་ཡང་ཡོད་མ་ཡིན། དེ་འདྲ་བྱེད་དུས། ཕན་ཚུན་གཅིག་ལ་ལྟོས་བཞག་པ་ཡིན་ན། ཨ་ནི་དེ་རང་གི་ངོ་བོ་མ་གྲུབ་པ་ཞིག་རེད། རང་གི་ངོ་བོ་མ་གྲུབ་པ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལས་སྐྱེ་བ་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་ཉིད་དེ། རྒྱུ་རྐྱེན་ལ་རག་ལས་པའང་དེ་ཡིན་ན་དེ་ནི་སྟོང་པ་ཉིད་རེད། དེས་ན་ནམ་ཡང་གང་ཞིག་ཏུ། རྟག་པ་འགའ་ཡོད། དེས་ན་དུས་དང་རྣམ་པ་གང་དུ་ཡང་། རྟག་པ་དངོས་པོ་ཡིན་པ་ལ་རྟག་པ་ཡིན་པ་འགའ་ཡང་ཡོད་པ་མ་ཡིན་ཞེས། ད་འདི་དམ་བཅའ་བ་རེད་ད། ད་དེ་རིང་སྤྱི་ཙམ་གྱི་དམ་བཅའ་འདྲ་པོ་དེ་འདི་རེད་ད། ནང་པ་སངས་རྒྱས་པའི་གི་སྤྱི་གི་དམ་བཅའ། འདི་ནང་པ་སངས་རྒྱས་པའི་སྤྱི་གི་བཤད་གི། ནང་པ་སངས་རྒྱས་པའི་ཟེར་ན་ད་གཙོ་བོ་དབུ་མ་པ། ནང་པ་སངས་རྒྱས་པ་ལ་གྲུབ་མཐའ་བཞི་ཡོད་པ་གི་ནང་ནས་དབུ་མ་པའི། དབུ་མ་པའི་གི་གཞུང་གི་རྩ་བའི་དམ་བཅའ་ག་རེ་རེད་ཟེར་ན། དངོས་པོ་ཡིན་ནས་བཟུང་སྟེ་རྒྱུ་རྐྱེན་ལ་ལྟོས་དགོས་ཀྱི་རེད། རྒྱུ་རྐྱེན་ལ་ལྟོས་ནས་བཟུང་སྟེ་ཚང་མ་མི་རྟག་པ་རེད། འདུ་བྱེད་རེད། སྐད་ཅིག་མའི་གི་རང་བཞིན་རེད་ཟེར། ད་འདི་ཁས་ལེན་བྱེད་པ་རེད། ད་འདི་ཡིན་ལུགས་ཡིན་སྟངས་ག་འདྲ་རེད་ཟེར་ན། དེ་ནི་མར་རིམ་པ་བཞིན་དུ་དབུ་མའི་གི་རིགས་པ་བཀོད་ནས། དངོས་པོ་སྣང་བ་གི་སྣང་རྒྱུ་གསུང་རྒྱུ་དེ་སོགས་དེ་ནི་དགག་གི་རེད། ལགས་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཐམས་ཅད་ཀྱང་རྒྱལ་བ། མཁའ་ལ་གྲུབ་པ་ཡི། སེམས་དཔའི་ཚོགས་ལས་གྲོལ་བ་ཐོབ་པར་ཤོག། འཇམ་དཔལ་དཔའ་བོས་སྤྱོད་པ་ཆེན་པོ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་དཔའི་ རིན་པོ་ཆེ། བདག་གིས་གང་རྣམས་མཁྱེན་གྱུར་ཅིང་། སྐྱེ་བ་ཉམས་པ་མེད་པར་གྱུར། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་བདག་གི་བླ་མའི་ ཞབས་བསྙེན་ཏེ། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་རྣམས་དང་མཆོད་པ་ཡིས། བསྟན་པ་ཡུན་རིང་